This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་19དང་། སྤྱི་ལོ་2023ལོའི་ཟླ་བ་2པའི་ཚེས་9། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་ཞུ་བའི་བོད་ཀྱི་ཆོས་དང་རིག་གནས་ཀུན་གྱི་ཐོག་མཛད་རྗེས་བླ་ན་མེད་པ་བཞག་གནང་མཁན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུས་ཤིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་ཡང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ང་ཚོ་བོད་གངས་ཅན་ལྗོངས་ཀྱི་འདས་པ་ནས་ད་ལྟ་བར་ལ་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་ཆབ་སྲིད་དཔལ་འབྱོར་སོགས་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། དེ་རིང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་རྒྱུའི་མི་སྣ་དེ་ཡིན་པས་ན། རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་སྐུ་ཚེའི་ལོ་རྒྱུས་ནི་ངོ་སྤྲོད་ཞུ་གི་ཡིན། ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ལགས། ད་རྒན་ལགས་ཀྱིས་དམིགས་བསལ་ཡང་བོད་ཀྱི་མེས་པོའི་མཛད་རྣམ་འདི་གས་རྒན་ལགས་ཀྱིས་ཕྱོགས་བསྡུས་ཀྱིས་ད་རྩོམ་སྒྲིག་གནང་བྱས་ཕྱག་དེབ་ཁག་པར་སྐྲུན་ཞུས་ཡོད་ལ། ང་ཚོའི་ལེ་ཚན་ནང་ལོགས་ཏག་ཏག་རྒན་ལགས་གདན་འདྲེན་ཞུས་བྱས། ད་རྒན་ལགས་ཀྱིས་ནི་བོད་ཀྱི་གྲགས་ཅན་མི་སྣ་ཁག་མང་པོའི་ཐོག་ལ་ནི་ཉམས་ཞིབ་ད་གཏིང་ཟབ་པོ་ཞེ་པོ་ཅིག་གནང་ཡོད་དུས། ནི་རྒན་ལགས་ཀྱིས་ང་ཚོ་ཡང་ངོ་སྤྲོད་གནང་རོགས་གནང་ཞུ་ཡ་བྱུང་ལ། ད་ཏག་ཏག་ནི་ད་ལྟ་ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་དེ་རིང་གི་བརྗོད་གཞི་དེ་ཡིན་པས་ན། གངས་ཅན་མཁས་པའི་གཙུག་རྒྱན་ཞེས་བྱས་ཞུ་བའི་བོད་ཀྱི་ཆོས་དང་རིག་གཞུང་གང་གི་ཐད་ལ་ནི་མཛད་རྗེས་ད་བླ་ན་མེད་པ་ཡོད་མཁན་བཞག་གནང་མཁན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་འདི་གས་ནི་རྒན་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཞེས་བྱས་ཞུ་དུས་ཡིན་པས་ན། རྗེ་ཙོང་ཁ་པ་མཆོག་1358ཀྱི་ལོ་ལ་ང་ཚོ་བོད་ཀྱི་མདོ་སྨད་ཙོང་ཁའི་ཡུལ་ལ་འཁྲུངས་གནང་བ་ཅིག་གི་ཆགས་ཀྱི་ཡོད་དུས། རྒན་ལགས་ཀྱིས་སྔོན་ལ་ནི་རྗེ་རིན་པོ་ཆེ་འཁྲུངས་སའི་ད་ཁྱིམ་ཚང་གི་གནས་སྟངས་འདི་ནས་བྱས་བྱས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། སྒྲོལ་མ་ལགས། ཨོ་ད་ལྟ་གོང་དུ་ད་རྩ་བའི་སྒྲོལ་མ་ལགས་རོབ་ཙམ་གསུངས་པ་ནང་བཞིན། ད་དེ་རིང་གི་མི་སྣ་དེ་དེ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་རེད། དེ་རྗེས་དེ་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ་ཡིན་ན་གོང་དུ་ད་སྒྲོལ་མ་ལགས་གསུངས་པ་ནང་བཞིན་གྱི་དུས་རབས་14པའི་དཀྱིལ། ད་ཕྱི་ལོ་1357དང་58། ད་དེའི་བར་དུ་ལ་སྐུ་འཁྲུངས་པ་གཅིག་རེད། དེ་ནས་འཁྲུངས་ས་དེ་ཡང་གཙོ་བོ་མདོ་སྨད་དང་། དེ་ནས་མདོ་སྨད་ཀྱི་གཙང་ཁའི་ཕྱོགས་དེ། ད་འདི་ཙོང་ཁ་ཟེར་གི་རེད། དེ་ནས་ད་ང་ཚོ་མཚམས་མཚམས་ང་ཚོ་ཨ་མ་དེ་སྟོང་བའི་ཆ་དང་ཙུ་ཙུ་བཏང་ནས་ཡག་མོ་ཐང་ཟེར་ནས། ད་མདོ་སྨད་ལ་སྤྱིར་བཏང་ཁམས་གསུམ་གྱི་མདོ་སྨད། ད་མདོ་སྨད་དེ་ལ་ཡང་ཅིག་ཡག་མོ་ཐང་ཟེར་ནས་ཡང་ཁམས་འདྲ་བོ་ཞིག་དང་གཅིག་འདུག་གང་ལྟར་ཀྱང་ད་ཡག་མོ་ཐང་ཟེར་ནས། ད་ཙོང་ཁ་ཟེར་ན་ད་ཙོང་ཁ་སྡེ་ཁམས་18ཟེར་ནས། ད་ཙོང་ཁ་དེ་རིགས་ཞིག་དང་གཅིག་དང་། ཡང་ཡག་མོ་ཐང་ཟེར་ནས། དེ་ནས་མལ་ཁྲི་དང་གཅིག་གང་ལྟར་ཀྱང་། ད་ཡག་མོ་ཐང་ཟེར་ན་འདྲ། ཙོང་ཁ་ཟེར་ན་འདྲ། གནས་མིང་ཐོགས་སྟངས་དེ་གཙོ་བོ་ས་ཆ་དེའི་ཐོན་རྫས་ཟེར་ན་འདྲ། ད་དེ་ནས་དཔེར་ན་ཙོང་མང་པོ་སྐྱེས་པ་ད་རྒྱུ་མཚན་ཞིག་རེད་ཟེར་ཡ་གཅིག་དང་། དེ་ནས་ཡག་མོ་ཟེར་ཡ་དེ་ཡང་ཁོ་སྨན་རྩྭ་འདྲ་བོ་གཅིག་རེད། དེ་ཧ་ཅང་གི་མང་པོ་སྐྱེ་ས་གི་ས་ཆ་གཅིག་ཡིན་པའི་རྒྱུ་མཚན་གྱིས་ཡག་མོ་ཐང་ཟེར་ནས་མདོ་སྨད་ལ་དེ་འདྲའི་མིང་ཐོགས་སྟངས་གཅིག་འདུག་གང་ལྟར་ཀྱང་ད་འཁྲུངས་ས་དེ་དེང་སང་ད་ཙོང་ཁའི་ད་སྐུ་འབུམ་གྱི་ཕྱོགས་ད་ཙོང་ཁ། ད་དེ་ལ་སྐུ་འཁྲུངས་པ་རེད། དེ་ནས་རྩ་བའི་ད་ཁ་སང་གོང་དུ་ཆོས་རྗེ་དོན་གྲུབ་རིན་ཆེན་སྐབས་ལ་ད་ཕྲན་བུ་ཞུས་པ་ནང་བཞིན་ད་ཆོས་རྗེ་དོན་གྲུབ་རིན་ཆེན་དང་། དེ་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོ་ད་མདོ་སྨད་ཡུལ་དུ་སྐུ་འཁྲུངས་པའི་སྐབས་དེ་མདོ་སྨད་སྤྱི་ཡོངས་ཀྱི་གནས་སྟངས་དེ་ཡང་ད་རུ་བསམ་བློ་གཏོང་དགོས་པ་འདྲ་བོ་གཅིག་ད་ཕལ་ཆེར་གྱི་རང་བཞིན་ཅིག་ཡིན་གྱི་རེད། ད་དེ་སྐབས་དེ་མདོ་སྨད་སྤྱི་ཡོངས་ཀྱི་གནས་སྟངས་དེ་དཔེར་ན་དབུས་གཙང་ཕྱོགས་དང་བསྡུར་བ་ཡིན་ན། ད་དེ་ཕྱོགས་གང་ཅིའི་སྟེང་ནས་ཡང་ད་ཡར་རྒྱས་མ་སོང་ཟེར་ན་འདྲ། དཔལ་ཡོན་ཤུགས་ཆེན་པོ་མ་དར་བའི་ ད་དཔལ་ཡོན་རྩ་བ་ནས་མེད་ཡོད་ད་མ་རེད། དེ་ཡིན་ན་ཡང་དཔལ་ཡོན་ཤུགས་ཆེན་པོ་མ་དར་བའི་གནས་སྟངས་འདྲ་བོ་གཅིག་རེད། དེ་ད་ལོ་རྒྱུས་རོབ་རོབ་དེ་བྱས། དེ་ནས་དཔེར་ན་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་འཁྲུངས་སའི་ད་ཁྱིམ་ཚང་རོ་བྱས་པ་ཡིན་ན་ཁྱིམ་ཚང་དེ་ཡང་ད་གྲོང་ཁྱེར་དེ་ད་སྤྱིར་བཏང་གི་གཞན་པ་གི་ཁྱིམ་ཚང་དཀྱུས་མ་གཅིག་དེ་ཡང་དམིགས་བསལ་གྱི་ཅིག་དཔོན་པོ་དང་དེ་ནས་རྒྱུ་ཆེན་པོ་དང་ཡང་དེ་འདྲའི་ད་དམིགས་བསལ་གྱི་གནས་བབ་ཡོད་པ་དེ་འདྲ་ཕལ་ཆེར་མིན་པའི་བཟོ་འདྲ་བོ་གཅིག་རེད། ད་ཡོངས་གྲགས་ཀྱི་སྤྱིར་བཏང་ད་ཡབ་དེ་ད་ཀླུ་འབུམ་དགེ་དང་དེ་ནས་ཡུམ་ཤིང་བཟའ་ཨ་ཆོས་ཟེར་ནས་གང་ལྟར་ཀྱང་ད་ཡབ་སྲས་ད་དེ་གཉིས་ད་སྲས་སུ་ད་སྐུ་འཁྲུངས་པ་དེ་རེད། དེ་རྗེས་དེ་ད་རྗེ་རིན་པོ་ཆེ་ཕལ་ཆེར་དགུང་ལོ་བྱས་ན་ཕལ་ཆེར་དགུང་ལོ་64་64་ད་དེ་འདྲའི་ཅིག་ལ་ཕལ་ཆེར་བཞུགས་པ་འགྲོ། ད་གནས་སྟངས་དེ་འདྲ་རེད་ལགས་ན། ལགས་སོ་ལགས་སོ། ད་ཡིན་ནའི་རྗེ་རིན་པོ་ཆེ་སྐུ་ན་གཞོན་དུས་ད་མཚན་ལ་ཀུན་དགའ་སྙིང་པོ་ཞེས་བྱས་ཐོགས་གནང་བ་ཅིག་ཡིན་ས་རེད། ཨ་ནི་རྗེ་རིན་པོ་ཆེ་ལ་ཐོག་མའི་མཚན་ཀུན་དགའ་སྙིང་པོ་ཞུ་ཡ་འདི་སྐུ་ན་གཞོན་དུས་ཀྱི་ད་ཐོག་མའི་ཁྱིམ་ཚང་ནས་བཏགས་གནང་བ་ཅིག་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་ག་ནང་བཞིན་ད་ལྟ་རྒན་ལགས་ཀྱིས་གོང་ལ་གསུངས་སོང་། ཆོས་རྗེ་དོན་གྲུབ་རིན་ཆེན་ཡིན་པ་ཡིན་ན་རྗེ་རིན་པོ་ཆེའི་གཟིམ་ཤག་ལ་ཐེངས་མ་འགའ་ཤས་ཕེབས་མྱོང་ཡོད་མཁན་ཅིག་ཆགས་གནང་གི་ཡོད་ས་རེད། ད་ཡིན་ནའི་ལས་ཐོག་མར་རྗེ་རིན་པོ་ཆེ་དང་མཇལ་གནང་པའི་སྐབས་ལ་ཡང་གནས་སྟངས་ག་འདྲ་རེ་ཅིག་གི་ཆགས་གནང་གི་ཡོད་ན། ཨ་ནི་རྗེ་རིན་པོ་ཆེ་ཆུང་ཆུང་ནས་ཡང་ཐུགས་གཤིས་དེ་ཡིན་ནའི་ལས་དམིགས་བསལ་ཞེ་དྲག་ཅིག་གི་ཡོད་ས་རེད་ལ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ནས་ཐོག་མར་མཇལ་གནང་པའི་སྐབས་ལ་རྦད་དེ་ཕ་མ་གཉིས་ལ་ཨ་ནི་ལམ་སྟོན་མང་པོ་ཅིག་གི་གནང་ཡོད་རེད་བ། ལགས། ད་ག་རང་རང་ད་ག་རང་། ད་དཔེར་ན་ད་ལྟ་ཁོང་གིས་རང་ལ་གསུངས་པ་དེ་རེད། དེ་ད་དྲི་ཟ་དང་པོ་དེ་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་ད་སྐུ་ན་གཞོན་དུས་ཀྱི་མཚན་ལ་ད་ཀུན་དགའ་སྙིང་པོ་ཟེར་ནས། ད་ཀུན་དགའ་སྙིང་པོ་ཟེར་མཚན་དེ་ཐེངས་དང་པོ་གི་ད་གྲོང་ཁྱིམ་ནས་ཡོད་དུས་པའི་སྐབས་ཕ་མས་གནང་བའི་མཚན་དེ་མ་རེད། འདི་ཀརྨ་རོལ་པའི་རྡོ་རྗེ་ད་དགུང་ལོ་3་ཡིན་ས་ཡོད། ད་རྗེ་རིན་པོ་ཆེ་དགུང་ལོ་3་ལ་བཏང་ནས་ད་ཀརྨ་རོལ་པའི་རྡོ་རྗེ་གི་འདི་ནས་དགེ་བསྙེན་གྱི་སྡོམ་པ་བཞེས། ད་དགེ་བསྙེན་གྱི་སྡོམ་པ་བཞེས་པའི་སྐབས་དེ་ལ། ད་ཀརྨ་རོལ་པའི་རྡོ་རྗེ་གི་དགེ་བསྙེན་དེ་ཆོས་མེད་ཟེར་ན་དེ་ལ། ད་ཀུན་དགའ་སྙིང་པོ་ཟེར་ནས་མཚན་དེ་གནང་བ་རེད། དེ་མ་གཏོགས་ད་ཅི་ནང་ང་གཉིས་ཀྱི་ད་གོང་གི་ད་སྐྱེས་བུ་དམ་པ་གོང་མ་གོང་མ་དེ་ཚོའི་སྐབས་ནས་སྐད་ཆ་རུ་བྱུང་བ་རེད། ཅི་ནང་ང་ཚོས་ད་གནའ་སྔ་མོ་ལོ་རྒྱུས་ཁྲིད་སྟངས་ད་དེ་ཚོ་ལ་སྐྱོན་ཆ་ནོ་གཅིག་དེ། ད་དཔེར་ན་རྗེ་རིན་པོ་ཆེ་ནི་ཀུན་དགའ་སྙིང་པོ་ཟེར་ནས་མཚན་དེ་མ་གསོལ་བའི་དགུང་ལོ་3་གི་སྟེང་ནས། ད་ཀུན་དགའ་སྙིང་པོ་དེ་གོང་དུ་ཞུས་པ་ནང་བཞིན་དགུང་ལོ་3་གི་སྟེང་ནས་གསོལ་བའི་ད་ཀརྨ་རོལ་པའི་རྡོ་རྗེ་གི་མཚན་གསོལ་བའི་ཆོས་མེད་ཅིག་རེད། དེ་བཞིན་དུ་རྗེ་རིན་པོ་ཆེའི་མཚན་ལ་ད་ཆོས་མེད་ཀུན་དགའ་སྙིང་པོ་མ་གསོལ་བའི་གོང་ནས་ཡང་ཕ་མ་གི་ད་གནང་བའི་མཚན་གཅིག་ཏན་ཏན་ཡོད་ཀྱི་རེད། ཡིན་ན་ཡང་དེའི་མཚན་དེ་ང་ཚོ་ད་དེ་སྔ་རྗེ་རིན་པོ་ཆེའི་རྣམ་ཐར་མ་འདྲ་བ་ཕལ་ཆེར་30་དང་40་རྣམ་ཐར་རྒྱས་བསྡུས་ཧ་ཅང་མང་པོ་རེད། དེ་ཡིན་ན་དེ་ཚོ་ད་མང་པོ་གཅིག་གི་ནང་ནས་རྗེ་རིན་པོ་ཆེ་སྐུ་ན་གཞོན་དུས་ད་ཀུན་དགའ་སྙིང་པོ་གི་མཚན་མ་གསོལ་བའི་གོང་གི་མཚན་དེ་ག་རེ་ཡིན་མིན་གྱི་གསལ་ཁ་མེད་པ་ནོ་གཅིག་ཆགས་བསྡད་ཡོད། དེ་ཡང་ད་གནད་འགག་ཆེན་པོ་ཕལ་ཆེར་ཡིན་གྱི་མ་རེད། དེ་ཡིན་ན་དེ་ཚོ་ཡང་དེ་སྔ་གི་རྣམ་ཐར་དང་ལོ་རྒྱུས་ཁྲིད་སྟངས་ཟེར་ན་འདྲ་དེ་ཚོ་གཅིག་རེད། ད་དེ་ནས་ཞོར་དུ་ངས་དེ་གོ་ཞུ་འདོད་པ་གཅིག་དེ་ད་དེ་སྔ་རྣམ་ཐར་དང་ལོ་རྒྱུས་དེ་ཚོ་ཁྲིད་སྟངས་མང་ཆེ་བ་ལ། ད་དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཡིན་ན་ང་ཚོ་དེང་སང་ད་རྣམ་ཐར་ལོ་རྒྱུས་དེ་ཚོ་ལ་ལྟ་བ་ཡིན་མང་པོ་ཅིག་འདི་ནས་ལྟ་ན་མ་ཤེས། ད་རྣམ་ཐར་གཅིག་གི་སྟེང་ནས་ད་རྗེ་རིན་པོ་ཆེ་ད་ཞེ་ས་མ་ཞུས་ན་ཚིག་གི་གཤིས་ཀ་ག་འདྲ་ཡོད་པ་རེད། ཨ་ནི་དགོངས་པ་བཞེས་སྟངས་ག་འདྲ་ཡོད་པ། ད་དེ་ནས་གསུང་མོལ་གནང་སྟངས་ག་འདྲ་ཡོད་པ་རེད། ད་ཞེ་ས་མ་ཞུས་ན་ད་ཞལ་གྱི་དབྱིབས་ད་དཔེར་ན་ད་ཞལ་གྱི་མདངས་དེ་དཔེར་ན་ཅིག་དེ་ཙམ་ནག་པོ་འདྲ་བོ་དཀར་བོ་འདྲ་བོ་ད་ཡང་དེ་ཚོས་གཞི་ག་འདྲ་ཡོད་པ་རེད། དེ་གང་ལྟར་ཅིག་སྐུ་གཟུགས་ཀྱི་ཆེ་ཆུང་ག་འདྲ་ཡོད་རེད། དེ་ཚོ་ད་དེང་སང་ལོ་རྒྱུས་ཁྲིད་སྟངས་བྱས་ན་ད་དེ་ད་མི་དེ་དང་དེ་གར་མ་གཞིགས་ནས་པར་རིས་འདྲ་དེ་འདྲས་མེད་པ་ཡིན་ན་ཡང་ཡིག་ཆ་ཁོ་རང་ལ་ལྟ་བས་ཨ་ལས་མི་དེ་འདི་འདྲས་ཡིན་ས་ནས་མི་ཁོ་རང་གི་གསོན་པོ་གྲུང་པོ་ང་ཚོ་སྣང་བ་ལ་འཆར་ཡོང་བའི་ཅིག་འགྲོ་བ་རེད། ཞུས་ཙང་ཡིན་ནའང་གནའ་སྔ་མོ་ལོ་རྒྱུས་ནང་ད་རྣམ་ཐར་དང་ལོ་རྒྱུས་ནང་དེ་ཚོ་བྲིས་པ་དེ་ཚོ་དཀོན་པོ་ནང་ཅིག་རེད་དེ། ད་ངས་ཤེས་དགོས་པའི་རྒྱུ་མཚན་དེ་གཙོ་བོ་རྗེ་རིན་པོ་ཆེ་ད་དགུང་ལོ་3་བཏང་ནས་ཀུན་དགའ་སྙིང་པོ་ཞེས་པའི་མཚན་དེ་མ་གསོལ་བའི་གོང་གི་མཚན་དེ་ཤེས་མཁན་ཕལ་ཆེར་དཀོན་པོ་ནང་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དེ་གཅིག་བྱས། དེ་ནས་དེ་ཙམ་མ་རེད། དཔེར་ན་ད་ང་གཉིས་འོག་ནས་ཡོང་གི་རེད། དེ་རྗེས་ནས་ད་དཔེར་ན་ཐེངས་དང་པོ་དེང་སང་ང་ཚོ་ཡོངས་གྲགས་ཡོད་བསྡད་པ་ཐེངས་དང་པོ་མཚན་དེ་ཀུན་དགའ་སྙིང་པོ་རེད། དེ་ནས་བློ་བཟང་གྲགས་པ་རེད། དེ་ནས་ད་རྗེ་བླ་མ་ཙོང་ཁ་པ་ཟེར་ནས་ད་མིང་བཏགས་སྟངས་གཅིག་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ནས་མིང་ཆགས་ད་མིང་བཏགས་སྟངས་གཅིག་ངས་གོང་དུ་ད་ཁ་སང་སྔ་མ་སྔ་མ་དེ་ཚོ་ནང་ཞུས་པ་ནང་བཞིན་ང་ཚོ་མི་སྣ་གཅིག་གི་ལོ་རྒྱུས་ལ་གོ་ཞིབ་འཇུག་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་མི་སྣ་དེ་དང་དེའི་མཚན་གྱི་དེ་ད་འགྱུར་བ་ཟེར་ན་འདྲ། དེ་ལ་ལྟ་བ་ཡིན་ན་ད་ང་ཚོ་ད་ཞིབ་འཇུག་བྱེད་ས་ཟེར་ན་འདྲ། མི་སྣ་དེའི་གནས་སྟངས་དེ་དཔེ་གསལ་བོ་འདྲ་ཅིག་དཔེར་ན་སྐུ་ཚེ་ཐེངས་དང་པོ་མན་བར་གྱི་མཚན་ད་ཐ་མ་གི་མཚན་ད་གནས་སྟངས་ཚོ་ད་ལྟ་བ་ཡིན་ན་དེ་ཚོ་ནི་ལོ་རྒྱུས་དེ་ད་གནད་འགག་མང་པོ་ཤེས་ཐུབ་པ་ནང་གཅིག་རེད། དེ་རྗེས་དེ་ཡང་དེ་ཚོ་རང་གཅིག་གནད་འགག་ནང་གཅིག་ཡིན་ས་རེད། དེ་གཅིག་བྱས། དེ་ནས་ད་རྗེ་རིན་པོ་ཆེ་ཐེངས་དང་པོ་སྐུ་འཁྲུངས་པའི་སྐབས་དེ་ལ་ད་ཆོས་རྗེ་དོན་གྲུབ་རིན་ཆེན་ལ་ལུང་བསྟན་དང་དེ་ནས་ད་མཚན་ལམ་མང་པོ་བྱུང་བ་ནང་བཞིན་གྱི་ཡར་ཀླུ་འབུམ་གྱི་ད་ཁོ་རང་ཚོའི་ཁྱིམ་ལ་ཕེབས། ད་ཁྱིམ་ལ་ཕེབས་པ་ཙམ་དུ་མ་ཟད་ད་རྗེ་རིན་པོ་ཆེ་དེང་སང་ང་ཚོ་སྐད་ཆ་བྱས་པ་ན་རྗེ་རིན་པོ་ཆེ་དཔེར་ན་ད་སྐུའི་མདངས་དང་དེ་ནས་ད་ང་ཚོ་མི་ཁོ་རང་མིག་མཐོང་བ་ཙམ་གྱིས་མི་དེ་ག་འདྲ་ཡིན་མིན་ང་ཚོ་རོབ་ཀྱི་ཚོད་དཔག་བྱེད་ཐུབ་ཡོད་ནོ་ཅིག་འདུག་བ། དེ་རྗེས་དེ་རྗེ་རིན་པོ་ཆེ་སྐུ་གི་མདངས་དེ་ཚོ་ག་འདྲ་ཡིན་མིན་དེ་ནས་མཚན་གཞི་ད་ང་ཚོ་དཔེར་ན། ཀྱི་མི་ཁོ་རང་ལ་ལྟ་བ་ཙམ་གྱིས་ཡང་མ་འོངས་པ་འདི་ནས་འདི་ནས་ཡོང་ས་རེད་བསམ་ཡས་ཁོ་མཚན་ཐིག་གི་སྟེང་ནས་དེ་ནས་ཡོང་ཐུབ་པ་ཡིན། དེ་ཚོ་ཆ་ཚང་ལ་བརྟག་དཔྱད་བྱེད་ཡ་འགྲོ། དེ་ཕྱིར་གང་ལྟར་ཀྱང་ཐ་མ་ད་ ད་ཆོས་རྗེ་དོན་གྲུབ་རིན་ཆེན་ཁོང་རང་ལ་མཚན་ལྟས་ད་དེ་ད་མཚན་ནད་བྱུང་བ་དང་དེ་ནས་ད་དེ་ད་ཀུན་དགའ་སྙིང་པོ་ཟེར་ན་འདྲ་ཅི་ད་རིན་པོ་ཆེ་དེ་ད་བྱིས་པ་དེ་གཉིས་པོའི་ར་ནོར་འཁྲུག་ནས་ཐ་མ་ང་ལ་བླ་མ་གི་ལུང་བསྟན་ཡོང་བ་གི་ད་བྱིས་པ་ནི་འདི་རེད། བྱིས་པ་ནི་མ་འོངས་པ་ན་ཡུལ་ཁམས་བྱེ་བྲག་པ་གཅིག་མ་ཡིན་པ་སངས་རྒྱས་ཀྱི་བསྟན་པ་སྤྱི་དང་དེ་ནས་འགྲོ་བ་སེམས་ཅན་ཡོངས་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་མཁན་གྱི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཆགས་ཡག་གི་རྟེན་འབྲེལ་ཟེར་ན་འདྲ། དེ་འདྲའི་གི་ཅིག་ད་ཁྱད་ཆོས་ནང་དམིགས་བསལ་བ་ཅིག་ད་འཛོམས་ཐུབ་མཁན་གཅིག་ཡིན་པ་ནི་ཧ་གོ་ཡི་སྟེང་ནས་ཐ་མ་ཡབ་ཡུམ་གཉིས་ལ་ཧ་ཅང་གི་ཤར་གསང་པོ་དེ་འདྲའི་ད་གསུངས་མི་འདུག་དེ་ཡིན་ན་ཡང་། ད་བྱིས་པ་དེ་མ་འོངས་པ་ན་ང་ཅིག་ཡང་བསྐྱར་ཡང་བསྐྱར་ང་ཡོང་གི་ཡིན། ད་ཤི་ས་མ་ཤི་ན་ཡང་བསྐྱར་ཡང་བསྐྱར་ང་ཡོང་གི་ཡིན། དེ་ཅིག་དེ་བྱིས་པ་འདི་བདག་པོ་རྒྱག་ཡ་ལ་ང་འགན་ཆེན་པོ་ཡོད། དེ་དང་མཉམ་དུ་ག་རེ་གནང་ཡ་རེད་ཟེར་ན་དཔེར་ན་ཐང་ཁ་ད་ཐང་ཁ་གཅིག་གནང་ཡོད་ཟེར། ཐང་ཁ་དེ་ཕལ་ཆེར་ལུས་གཅིག་བྱེད་སྟངས་བྱས་ན་པར་རྡོ་རྗེ་ཉི་ཤུ་གི་ཐང་ཁ་ཡིན་པ་དེ་འདྲའི་བྱེད་རྒྱུ་ནི་ཐང་ཁ་གཅིག་དང་། དེ་ནས་ང་ཚོ་སྲུང་མདུད་ཟེར་ན་དེ་འདྲའི་གཅིག་དང་། དེ་ནས་ཅིག་རྟེན་རྫས་འདྲ་བོ་དེ་འདྲའི་མང་པོ་གནང་། ད་དཔེ་ད་ཐང་ཁ་དེ་རྒྱུན་གྱི་ད་བྱིས་པ་ཁོ་རང་ད་ག་བ་གཟིམ་གི་ཡོད་ན་གཟིམ་མིག་ལ་བལྟ་དགོས་ཡ་དང་། ཨ་ནི་སྲུང་མདུད་དེ་ད་བྱིས་པ་གི་སྐེ་ལ་བཏགས་དགོས་ཡ་དང་། དེ་ནས་རྟེན་རྫས་དེ་ཚོ་རིགས་གཅིག་དེ་ད་ཞྭ་ལ་འབུལ་དགོས་ཡ་དང་། རིགས་གཅིག་དེ་ཡང་ད་མེ་ལ་སྲེག་ནས་དགོས་དུ་པ་བསྡུ་དགོས་ཡ་དེ་འདྲའི་ད་དེ་ཆ་ཚང་བ་གང་ལྟར་ཀྱང་ང་ཚོས་ཆོས་ཀྱི་ཆོ་ག་གི་སྟེང་ནས་བྱིས་པ་དེ་ད་སྐུ་ཚེ་ལ་བར་གཅོད་མི་ཡོང་བ་དང་། དེ་ནས་ཀྱི་ད་གྲིབ་ངན་པ་དང་དེ་ད་མི་མ་ཡིན་པ་དེ་ཚོ་གི་གནོད་པ་མི་ཡོང་བ་དེ་ཚོ་ཟློག་ཡ་གི་ཆེད་དུ་དེ་འདྲའི་ཡང་ད་རྫས་དང་དེ་ནས་བྱིན་རླབས་ད་གནས་མང་པོ་གཅིག་གི་སྟེང་ནས་དེ་འདྲའི་ད་སྲུང་བྱ་གི་ཐབས་ཤེས་བྱེད་ཡ་དང་། ལྷག་པར་དུ་ཡབ་ཡུམ་གཉིས་ལ་ཡང་བྱིས་པ་ངེས་པར་དུ་གཙང་སྦྲ་ཡག་པོ་བྱེད་དགོས་ཡོད། མ་འོངས་པ་ན་ང་ད་བསྐྱར་དུ་ཡོང་གི་ཡིན་གསུངས་ནས། ད་གང་ལྟར་ཀྱང་ད་ཆོས་རྗེ་དོན་གྲུབ་རིན་ཆེན་དེ་འདྲའི་དེ་མང་པོ་གནང་འདུག་བཀའ་སློབ་ལམ་སྟོན། ད་བྱིས་པ་དེ་ག་འདྲ་ག་འདྲ་བྱེད་དགོས་ཡིན་དེ་འདྲའི་བཀའ་སློབ་ལམ་སྟོན་མང་པོ་གནང་འདུག་དེ་རྗེས་དེ་རྗེ་རིན་པོ་ཆེ་ད་ལྟ་དེ་ད་རྣམ་ཐར་དེ་ཚོ་ནས་གསལ་བོ་གསལ་བོ་ཧ་གོ་མི་འདུག་མ་གཞི་དཔེར་ན་རྗེ་རིན་པོ་ཆེ་དགུང་ལོ་7་གི་སྟེང་ནས་བྱ་ཁྱུང་དགོན་པ་ལ་ཕེབས་ཡོད་རེད། བྱ་ཁྱུང་དགོན་པ་ལ་མ་ཕེབས་པའི་གོང་ནས་དེ་བྱས་ན་ཡི་གེ་གསན་བསམ་ཕྲན་བུ་གནང་ཡོད་ས་རེད། ད་བྱ་ཁྱུང་དགོན་པ་ལ་ཕེབས་པའི་རྗེས་ནས་ད་ཡོངས་འཛིན་གཙོ་བོ་དེ་ད་ཆོས་རྗེ་དོན་གྲུབ་རིན་ཆེན་རེད། དེ་ཡིན་ན་དེའི་གོང་ནས་ད་དགེ་རྒན་ཡོན་ཏན་རྒྱ་མཚོ་ཟེར་ནས་ཅིག་ཡོད་རེད། དེ་ཚོ་འདི་ནས་ཡང་ཡི་གེ་འབྲི་ཀློག་དཔེར་ན་ད་དགུང་ལོ་7་གི་བར་དུ་ད་དགུང་ལོ་7་ཡིན་དུས་ལོ་ཨོ་ཙི་རེད། ད་དགུང་ལོ་3་4་5་6་ད་དེའི་བར་དེ་ལ་ད་ཡི་གེ་ད་འབྲི་ཡ་དང་ཀློག་ཡ་དང་དེ་ཚོ་ད་ཕྲན་བུ་སྦྱང་བ་དང་། ད་སྦྱང་ས་གི་དགེ་རྒན་དེ་ཡང་གཙོ་བོ་ཡོན་ཏན་རྒྱ་མཚོ་ཟེར་ནས་དེ་ཡིན་པ། ཨོ་དེ་འདྲའི་ཡང་དེ་ཡང་ཁོ་རྣམ་ཐར་ལོ་རྒྱུས་དེ་ཚོ་ད་ཟུར་ནས་ཅིག་ཡོང་གི་འདུག་ལགས། ལགས་སོ་ལགས་སོ། ཏག་ཏག་ད་ལྟ་རྒན་ལགས་ཀྱིས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་རྗེ་རིན་པོ་ཆེ་དགུང་ལོ་7་ལ་ཕེབས་པའི་སྐབས་ལ་ཆོས་རྗེ་དོན་གྲུབ་རིན་ཆེན་ནས་ད་བྱ་ཁྱུང་དགོན་པར་གདན་འདྲེན་ཞུས་གནང་ཡོད་རེད། ད་ག་ནང་བཞིན་ཡང་རྗེ་རིན་པོ་ཆེ་ནས་ཡིན་ནའི་ལས་བྱ་ཁྱུང་དགོན་པར་ཕེབས་འདོད་ཆེན་པོ་ཅིག་གི་གནང་ཡོད་ས་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཡབ་ཡུམ་གཉིས་ཀྱིས་ད་བཀའ་འཁྲོལ་ཐོབ་གནང་བྱས་བྱས་ཨ་ནི་བྱ་ཁྱུང་དགོན་པར་གདན་འདྲེན་ཞུས་གནང་ཡོད་རེད། འདིའི་ཡང་སྐབས་ཀྱི་ལོ་རྒྱུས་འདི་ནས་རྒན་ལགས་ཀྱིས་ང་ཚོ་ངོ་སྤྲོད་གནང་རོགས་གནང་། དེ་བཞིན་ཡང་བྱ་ཁྱུང་དགོན་པ་ཨ་ནི་ཕེབས་པའི་རྗེས་ལ་གསན་བསམ་སློབ་གཉེར་གནང་པའི་སྐོར་དང་། དེ་ནས་རྗེ་རིན་པོ་ཆེ་ད་བྱ་ཁྱུང་དགོན་པར་སློབ་སྦྱོང་གནང་ཡ་དེ་ཕལ་ཆེར་དུས་ཡུན་ད་ལོ་11་ཙམ་ཅིག་གི་སློབ་སྦྱོང་གནང་ཡོད་ཟེར་བ། དེ་ནས་དགུང་ལོ་18་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ལམ་སྟོན་གནང་པ་ནང་བཞིན་དབུས་ཕྱོགས་ལ་སློབ་གཉེར་གནང་ཡ་དེ་ཅིག་གི་དབུ་ཚུགས་ཅིག་གི་གནང་ཡོད་དུས། དེའི་བར་གྱི་ཡང་རྗེ་རིན་པོ་ཆེ་ཨ་ནི་ཅིག་གི་གསན་བསམ་བྱ་ཁྱུང་དགོན་པར་གསན་བསམ་སློབ་གཉེར་གནང་པ་དང་འབྲེལ་ཡོད་དེ་གའི་རྒན་ལགས་ཀྱིས་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ན་ད་ལྟ་དེ་ད་གོང་ན་རང་ང་ལ་གསུངས་པ་ནང་བཞིན་གྱི་རྩ་བའི་རྗེ་རིན་པོ་ཆེ་ད་དེ་བྱ་ཁྱུང་དགོན་པ་ལ་ཕར་ཕེབས་ཡ་དེ་དགུང་ལོ་7་གི་སྟེང་ནས་ཕར་བྱ་ཁྱུང་དགོན་པ་ལ་ཕེབས་ཡོད་རེད། བྱ་ཁྱུང་དགོན་པ་ལ་ཕེབས་སྟངས་དེ་ཡང་གཙོ་བོ་ད་དེ་ད་དགུང་ལོ་7་བར་དུ་ཕེབས་ད་ཡབ་ཡུམ་དང་ལྷན་དུ་ད་ཁྲོམ་ཆེན་ལ་བཞུགས་ཡོད་རེད། བཞུགས་པའི་སྐབས་དེ་གོང་ན་རང་ང་ལ་གསུངས་པ་ནང་བཞིན་གྱི་ད་ཆོས་རྗེ་དོན་གྲུབ་རིན་ཆེན་ཕེབས་ལ་ཉེ་བའི་སྐབས་དེ་ལ་ངས་ད་ལྟ་དེ་གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་དེའི་ཚན་པ་གཅིག་གི་ནང་དུ་གསལ་བོ་འདྲ་བོ་གཅིག་དེའི་གསལ་བོ་འདྲ་བོ་གཅིག་བྲིས་བཞག་ཡོད། ད་དཔེར་ན་ཆོས་རྗེ་དོན་གྲུབ་རིན་ཆེན་དེ་ཤིང་བཟའ་ཨ་ཆོས་དང་ཁོ་གཉིས་ད་ཁོ་ཚོས་ད་ཁྲོམ་ཆེན་ལ་ད་ཕེབས་ལ་ཉེ་བའི་སྐབས་དེ་རྗེ་རིན་པོ་ཆེ་ད་ཞེ་ས་མ་ཞུས་ན་ང་ཚོ་དཔེ་བྲེལ་བ་ཆེན་པོ་ནང་དེ་རིང་ང་ཚོ་ལ་མགྲོན་པོ་ཁག་ཆེན་པོ་ཅིག་ཡོང་གི་ཡོད། ང་ཚོ་ཆ་ཚང་གྲ་སྒྲིག་བྱེད་དགོས་ཡོད་ཟེར་འདྲ་བོ་དེ་འདྲའི་གང་ལྟར་ཀྱང་ད་དཔེ་དེ་ད་བྱིས་པ་ཅན་དང་མ་འདྲ་བ་ཅིག་དང་། ལྷག་པར་དུ་ཆོས་རྗེ་དོན་གྲུབ་རིན་ཆེན་ཕེབས་ལ་ཉེ་བའི་སྐབས་དེ་རྣམ་འགྱུར་དང་ད་དེ་ཚོ་དཔེ་དགའ་སྣང་གི་ཐུགས་དགྱེས་ཚོར་ཆེན་པོ་གི་སྟེང་ནས་ད་ངང་སྒུག་བྱས་བསྡད་པ་ད་གནས་སྟངས་དེ་འདྲའི་ཅིག་ཡོད་དུས། ད་བྱ་ཁྱུང་དགོན་པ་ལ་ཕེབས་ཡ་དང་དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་ལ་ད་མཇལ་འཕྲད་གནང་ཡ་དེ་དཔེ་བྲེལ་བ་ཆེན་པོ་ཡོད་དེ་དཔེ་རྣམ་པ་ནང་བསྟན་འདུག་པ་དེ་རྣམ་ཐར་ཚུལ་ནང་ཡོང་གི་འདུག་དེ་གཅིག་རེད། གང་ལྟར་ཀྱང་དགུང་ལོ་7་སྟེང་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་ད་ཁྲོམ་ཆེན་ནས་ཚུར་ཕེབས། ད་ཁྲོམ་ཆེན་ལ་ཕེབས། དེ་ནས་ཡབ་ཡུམ་གཉིས་ལ་ད་ཀུན་དགའ་སྙིང་པོ་ང་ལ་རྩིས་སྤྲོད་ད་གནང་རོགས་བྱེད། ངས་ཀུན་དགའ་སྙིང་པོ་བདག་པོ་རྒྱག་གི་ཡིན། ང་ལ་ནི་ད་བདག་པོ་རྒྱག་ཡ་གི་བླ་མ་དང་ད་ལྷ་དང་བླ་མའི་ལུང་བསྟན་ཡོད། ད་བྱིས་པ་འདི་ཁོ་ཁྲོམ་ཆེན་ནས་བསྡད་ཡ་གཅིག་མ་ཡིན་པ། ད་དགོན་པ་ལ་ཞིག་བསྟན་པ་ལ་རབ་ཏུ་བྱུང་བ་མ་འོངས་པ་ན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཐུབ་ངེས་ཅིག་རེད། དེ་རྗེས་དེ་ད་ད་ལྟ་ནས་ཁོ་གསོ་སྐྱོང་བྱེད་ཡ་དེ་གནད་འགག་ཆེན་པོ་ཡིན་པ་དེ་རིང་ངོ་སྤྲོད་གནང་། ད་ངོ་སྤྲོད་གནང་བ་ཙམ་དུ་མ་ཟད་ང་ཚོ་ད་མདོ་སྨད་ཕྱོགས་ནས་གླུ་དབྱངས་ཟེར་ནས་ཅིག་ཡོད་རེད། དཔེར་ན་བླ་མ་འདྲ་ཡིན་དུས་ཅིག་གདན་འདྲེན་ཞུ་བའི་སྐབས་ལ་ད་ཁོ་རང་ཚོ་ད་ཕ་མ་གཉིས་ད་བར་དུ་གསོ་སྐྱོང་བྱས་པའི་དུས་རིང་ཟེར་ན་འདྲ་དེ་ལ་ཅིག་ མཛོ་དང་མཛོ་མོ་དང་དེ་ནས་གསེར་དང་དངུལ་དང་དེ་ནས་རིན་པོ་ཆེ་མང་པོ་གནང་། དེ་ལི་ཡོང་དེ་ལ་དེ་འདྲའི་གནང་། དེ་ནས་དེ་འདྲའི་གནང་། དེ་ནས་ད་ཕ་མ་གཉིས་ད་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕེབས་ཏེ་ད་རྗེ་རིན་པོ་ཆེ་རྩིས་སྤྲོད་གནང་གནང་། དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་རྗེ་རིན་པོ་ཆེ་ཚུར་ད་བྱ་ཁྱུང་དགོན་པ་ལ། ད་དེ་ཆོས་རྗེ་དོན་གྲུབ་རིན་ཆེན་ཁོ་རང་གི་གདན་ས་བྱ་ཁྱུང་དགོན་པ་ལ་ཚུར་གདན་འདྲེན་ཞུས། གདན་འདྲེན་ཞུས་ནས་དེ་ནས་ད་གཙོ་བོ་ད་གོང་གི་ད་ཡི་གེ་འབྲི་ཀློག་གི་རྨང་གཞི་ད་མཁྱེན་པ་ཡོད་བསྡད་པའི་དེའི་སྟེང་ནས་ད་དཔེར་ན་ད་ཚད་མ་རིག་པ་དང་དེ་ནས་ཕར་ཕྱིན་དང་དེ་ནས་ད་དེ་ཚོ་ད་གསན་བསམ་གནང་བའི་སྐབས་དེ་དེ་ཡིན་ས་རེད། ང་ཚོ་དཔེར་ན་བོད་གཞུང་རྐྱང་པ་མ་ཡིན་པ་རྒྱ་གཞུང་མང་པོ་ལ་ཡང་གསན་བསམ་གནང་། ད་ལྟ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་དགུང་ལོ་7་ནས་ད་ལྷ་ས་ལ་ཕེབས་སྟངས་དེ་དགུང་ལོ་16་ཟེར་མཁན་གཅིག་དང་18་ཟེར་མཁན་གཅིག་འདུག་གང་ལྟར་ཁྱད་པར་མི་འདུག་ད་དགུང་ལོ་7་སྟེང་ནས་བཟུང་སྟེ་ད་དགུང་ལོ་16་ཡིན་ན་18་ཡིན་ན་ད་བར་དུ་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་རྗེ་རིན་པོ་ཆེ་ད་ཅིག་ཞེ་ས་མ་ཞུས་ན་ད་ཕ་ཚབ་དང་མ་ཚབ་ད་དགེ་རྒན་བླ་མ་ཆ་ཚང་བ་ད་མི་གཅིག་དེ་གོ་ཆོད་པ་ན་གནང་ནས་དེ་འདྲའི་གསན་བསམ་གནང་། གསན་བསམ་གནང་བའི་སྐབས་དུ་གོང་དུ་ཞུས་པ་ནང་བཞིན་གྱི་ད་དེ་ནས་དེ་འདྲའི་གཞུང་ཆེན་མོ་མང་པོ་ལ་གསན་བསམ་གནང་། དེ་ཙམ་མ་ཡིན་པ་ང་ཚོའི་སྤྱིར་བཏང་ཆོས་ལུགས་ཀྱི་སློབ་སྦྱོང་ཟེར་ཡ་དེ་ད་ཡི་གེ་སྟེང་ནས་ཡོད་བསྡད་པའི་ཚིག་གི་དོན་དེ་གོ་བརྡ་སྤྲོད་པ་རྐྱང་པ་མ་ཡིན་པ། དེའི་རྒྱབ་ལོགས་ཀྱི་ཁོ་ལ་ད་ལུང་གི་རྒྱུན་དང་ཁྲིད་ཀྱི་རྒྱུན་དང་དེ་ནས་དབང་དང་ད་མན་ངག་དང་དེ་ནས་བརྒྱུད་པ་མང་པོ་ཅིག་མ། དེ་དང་མཉམ་དུ་གོ་བྱིན་རླབས་ཀྱི་བརྒྱུད་པ་མང་པོ་ཅིག་དགོས་པ་ཡིན་དུས། ད་ཆོས་རྗེ་དོན་གྲུབ་རིན་ཆེན་རྗེ་རིན་པོ་ཆེ་ད་དགུང་ལོ་8་9་དེ་ནས་བཟུང་སྟེ་ད་དཔེར་ན་འཇིགས་བྱེད་ཀྱི་དབང་བདེ་མཆོག་དབང་དེ་ནས་དབང་མང་པོ་གནང་། དེ་ནས་ལུང་མང་པོ་གནང་། དེ་ནས་ཁྲིད་མང་པོ་གནང་། དེ་གང་ལྟར་ཀྱང་དེ་གི་ཕྱོགས་ཡོངས་ནས་ཀྱི་ད་གསོ་སྐྱོང་ལ་གནང་། མ་འོངས་པ་ན་གོ་ད་བསྟན་པ་ལ་བྱ་བ་བྱེད་ཐུབ་ངེས། ངས་ཁྱེད་གཉིས་སྔ་མ་ཆོས་རྗེ་དོན་གྲུབ་རིན་ཆེན་སྐབས་དེ་ནས་ཀྱི་འགྲོ་བ་ཡིན། མ་འོངས་པ་ན་ད་རྗེ་རིན་པོ་ཆེ་ལ་དཔེར་ན་ཁྱོད་ད་ཡི་དམ་གྱི་གཙོ་བོ་འདི་ཡིན། སྲུང་མ་གི་གཙོ་བོ་འདི་ཡིན་ཟེར་ནས་ཅིག་ཁ་ཚན་གོང་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་ཅིག་ཡོད་པ་དཔེར་ན་དེ་འདྲས་དེ་འདྲས་དེ་འདྲས་ཡིན་ཟེར་བགོ་བཤའ་བརྒྱབ་པ་ནང་བཞིན་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་སྟེང་ནས་ད་གསོ་སྐྱོང་གནང་། ད་གསོ་སྐྱོང་གནང་མཐའ་མ་ད་དགུང་ལོ་ད་16་ཡིན་ན་དེ་འདྲའི་སྟེང་ན་གཞི་ནས་ད་ལྷ་ས་ཕེབས་ཡ་དེ་གྲ་སྒྲིག་གནང་། ལྷ་ས་ཕེབས་དགོས་པའི་རྒྱུ་མཚན་ཡང་གཙོ་བོ་དེ་ད་གོང་དུ་ངས་རོབ་ཙམ་ཞུས་ཡོད། སྐབས་དེ་ད་བྱ་ཁྱུང་དགོན་པ་ནས་ཆོས་རྗེ་དོན་གྲུབ་རིན་ཆེན་ད་ཡོངས་འཛིན་གྱི་སྟེང་ནས་ད་རྗེ་རིན་པོ་ཆེ་གི་འདོད་པ་ལ་མུ་མཐུད་དེ་བླ་མ་དེས་ད་ཆོས་རྗེ་དོན་གྲུབ་རིན་ཆེན་བླ་མ་དེ་ནས་བཞུགས་ཡ་གི་འདོད་པ་ནི་ཕལ་ཆེར་གཅིག་ཡོད་ཀྱི་རེད། དེ་ཡིན་ན་ཡང་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ད་ལྟ་འདི་ས་ཆུང་ཆུང་ཡིན་པ་དང་དེ་ནས་དགོན་པ་ཡང་དེ་ཙམ་ཆེན་མོ་མ་ཡིན་པ། དེ་ནས་ས་ཆུང་ཆུང་དང་དགོན་པ་ཆུང་ཆུང་འདི་ལ་སློབ་སྦྱོང་བྱས་ནས་བསྡད་པ་ཡིན་ན་ད་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཅིག་དེ་ངེས་ཅིག་ཡོང་དཀའ་བ་ཡིན་དུས་དེ་རིང་ད་ས་རྒྱ་ཆེ་བ་དང་དེ་ནས་ཆོས་སྡེ་ཆེ་བ། ད་དབུས་གཙང་གི་ཕྱོགས་ལ་ད་འགྲོ་ནས་སྐུ་གསན་བསམ་སློབ་གཉེར་གནང་བ་ཡིན་ན་ད་གང་ཅིའི་སྟེང་ནས་ཡག་པོ་ཡོང་གི་རེད་དགོངས་ནས་དེ་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གསུངས་འདུག་བ། ད་ཁྱོད་དགུང་ལོ་གང་འཚམ་ཡར་ཕེབས་པ་རེད། ད་ང་ཡིན་ན་རྩ་བའི་ཁྱེད་རང་དང་ཁ་བྲལ་ཡ་ལ་སེམས་སྐྱོ་བོ་ད་ཞེ་པོ་ཡོང་གི་འདུག་དེ་ཡིན་ན་ཡང་མ་འོངས་པ་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ལ་དགོངས་པ་བཞེས་ནས་ཅིག་བྱ་ཁྱུང་དགོན་པ་དང་དེ་ནས་ང་དང་ཁ་བྲལ་ནས་ངེས་པར་དུ་ད་དབུས་གཙང་ཕྱོགས་དེ་ལ་ད་འགྲོ་དགོས་ཀྱི་རེད་ཟེར་ནས་གསུངས་པ་ཙམ་མ་ཡིན་པ། སྐབས་དེ་ད་རྗེ་རིན་པོ་ཆེ་དགུང་ལོ་16་ཟེར་ན་ད་ལྟ་ལོ་གཞོན་གཞོན་རེད། དེ་རྗེས་དེ་སྐབས་དེ་གི་ད་འབྲི་གུང་གི་དེ་འདྲའི་ཚོང་བ་འདྲ་མང་པོ་ཅིག་ཡང་འགྲོ་མཁན་ཅིག་ཡོད་སྐད་ས་རེད། ང་དེ་འདྲའི་སྐོར་ཅིག་ཡོད་ས་རེད། དེ་འདྲའི་དེ་སྐབས་དེ་ད་དབུས་ནས་མར་ཡང་ཚོང་བྱེད་མཁན་དང་དེ་ནས་འབུལ་སྡུད་བྱེད་མཁན་དང་དེ་འདྲའི་ཡོད་དེ་དེ་འདྲའི་གི་སྐོར་ཅིག་ལ་སྐོར་ཅིག་དེ་མདོ་སྨད་ནས་ཡར་ད་ལྷ་ས་ལ་ཕེབས་བཞིན་པའི་དེ་དང་མཉམ་དུ་རྗེ་རིན་པོ་ཆེ་ཡར་ལྷ་ས་དང་དེ་ནས་ད་ཕེབས་སྟངས་དེ་དེང་སང་འདྲ་བོ་སྟབས་བདེ་བོ་ཁྱོན་ནས་ཡོད་མ་རེད། ད་ཞབས་ཐང་ཕེབས་རྒྱུ་རེད། ཞབས་ཐང་ཕེབས་རྒྱུ་དེ་ད་སྤྱིར་བཏང་ཙོང་ཁ་གི་བྱང་ཁ་བརྒྱུད་ནས་ཡར་ད་ཕེབས་སྟངས་གི་ལམ་ཁ་གཅིག་དང་དེ་ནས་ལྷོ་ཁ་བརྒྱུད་ནས་ཕེབས་སྟངས་གི་རིམ་པ་གཅིག་ཡོད་པ་རེད། དེ་བཞིན་བྱང་ཁ་བརྒྱུད་ནས་ཕེབས་ཡོད་སྐབས་དེ་ལམ་མང་པོ་ཅིག་ཅིག་ས་སྟོང་དང་དེ་ནས་བྱེ་ཐང་གི་རིགས་དེ་ཤུགས་ཆེན་པོ་ནང་ཡིན་པ་ཡིན་དུས། རྗེ་རིན་པོ་ཆེ་ད་ལྷ་ས་ཕེབས་སྟངས་དེ་གཙོ་བོ་ལྷོ་ཁ་བརྒྱུད་ནས་ཕེབས་འདུག་ལྷོ་ཁ། དཀར་མཛེས་དང་ཆབ་མདོ་དེ་ནས་ཡར་བརྒྱུད་ནས་ཕེབས། དེང་སང་བའི་ད་དཀར་མཛེས་ཕྱོགས་དེ་ལ་ད་ལྟ་དེ་འདྲའི་བྲག་ཁུང་ཞིག་ཡོད་ཟེར་གི་འདུག་རྗེ་རིན་པོ་ཆེ་ཁོ་གཞིས་ཆགས་གནང་ས་རེད་ཟེར་ནས་དེ་འདྲའི་བྲག་ཁུང་ཅིག་ད་ལྟ་ཡོད་རེད་ཟེར་ནས། འོ་དེ་འདྲའི་བྱེད་སྟངས་ཅིག་འདུག་གང་ལྟར་ཀྱང་དཀར་མཛེས་དང་ཆབ་མདོ་བརྒྱུད་ནས་གང་ལྟར་ཀྱང་ལྷོ་ཁ་བརྒྱུད་ནས་ཡར་ད་ལྷ་ས་ཕེབས། ང་དེ་བརྒྱུད་ནས་ཡར་ཕེབས་པ། ཨོ་ད་གནས་སྟངས་དེ་འདྲས་ཅིག་རེད་འདུག་ལགས་ལ། ལགས་སོ་ལགས་སོ། སྐབས་དེ་དུས་ཀྱི་མདོ་སྨད་ཡུལ་ནས་ནི་དབུས་ལ་ཕེབས་ཡིན་ནའི་ལས་ཞེ་དྲག་ཅིག་ད་ལྟ་ནང་བཞིན་གྱི་སྟབས་བདེ་པོ་དེ་འདྲ་ཡོད་མ་རེད། རྗེ་རིན་པོ་ཆེ་ནི་ཞབས་ཐང་ལ་ཕེབས་པའི་སྐབས་ལ་ཡིན་ནའི་ལས་སྐུ་ངལ་མང་པོ་ཅིག་གི་བྱུང་གནང་པ་དང་དེ་གས་ཡང་རྗེ་རིན་པོ་ཆེ་གི་ད་རྣམ་ཐར་ནང་ལོགས་ལ་འདུག་སེ་བཀོད་གནང་ཡོད་རེད། ད་ཡིན་ནའི་མཐར་ནི་དབུས་ཕྱོགས་སུ་ཕེབས་ཐུབ་པ་བྱུང་གནང་ཡོད་རེད་ལ། ནི་ད་ལྟ་མཛད་པ་རྣམ་ཐར་ནང་ལོགས་ལ་གསུང་ཡ་བྱས་པ་ཡིན་ན་རྗེ་རིན་པོ་ཆེ་ཐོག་མར་དབུས་ལ་ཕེབས་པའི་རྗེས་ལ་ཐོག་མར་ནི་སློབ་སྦྱོང་གནང་ཡ་དེ་གསོ་བ་རིག་པ་དང་ནི་བརྡ་སྤྲོད་ཀྱི་གཞུང་ལུགས་འདི་གའི་ལ་སློབ་སྦྱོང་གནང་པ་ཟེར་བྱས་བཀོད་གནང་ཤག་ལ། ཐོག་མར་དབུས་ཀྱི་གདན་ས་ཞུ་ནའི་རེད། ས་ཆ་ག་པར་སློབ་སྦྱོང་གནང་ཡོད་ན་དེ་ནས་རིམ་པས་ནི་གཏིང་ཟབ་པའི་གསན་བསམ་སློབ་གཉེར་དེ་ནི་གཙོ་བོ་དེ་དགོན་པ་ག་པར་ག་པར་གནང་ཡོད་ན། ད་ག་ནང་བཞིན་རྗེ་རིན་པོ་ཆེའི་གཞུང་ཆེན་པོ་ཁག་ལ་གསན་བསམ་གནང་སྟངས་དང་དེ་གས་ཡིན་པས་ན་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་རྣམ་པ་ཅིག་ཡོད་པ། སྐབས་དེ་དུས་རྗེ་རིན་པོ་ཆེ་ཡང་གི་སྐུ་ངལ་འཕྲད་པ་དེ་གས་ལ་མདོ་སྨད་ནི་ཙོང་ཁའི་ཡུལ་ནས་ད་དབུས་ཕྱོགས་སུ་མར་ཕེབས་པའི་སྐབས་ལ་ཡིན་པས་ན་རྦད་དེ་ཚང་མ་ས་ཆ་དང་ད་གནས་སྟངས་གང་ག་འགྱུར་བ་ཆེན་པོ་ཅིག་རེད་ལ། ཨ་ནི་ ད་ག་ནང་བཞིན་དགུང་ལོ་ནི་རྗེ་རིན་པོ་ཆེ་ད་ད་ལྟ་གསུང་ཡ་གཅིག་ནང་ལོགས་ལ་ཡིན་པས་ན་དགུང་ལོ་16་18་ཞེས་གསུང་གི་ཡིན་ནའི་ལས་སྐབས་དེ་དུས་ཀྱི་གནས་སྟངས་ཐོག་ནས་ཞུས་པ་ཡིན་ན་དགུང་ལོ་ཆུང་ཆུང་ཅིག་གི་ཆགས་ཀྱི་ཡོད་རེད་བ། བྱས་ཙང་སྐུ་ངལ་འདི་གས་ལ་རྗེ་རིན་པོ་ཆེ་ནས་ཨ་ནི་གདོང་ལེན་ག་འདྲས་གནང་ཡོད་ན། ད་ག་རང་རང་ལ་དེ་ངོས་དཔེ་འདི་རེད་འདུག་ད་དེ་ད་དེ་སྐབས་དེ་དགུང་ལོ་16་ཡིན་ན་འདྲ་18་ཡིན་ན་འདྲ་ད་ལྟ་དགུང་ལོ་16་18་གང་གང་བ་དེ་ཕྱིན་རོགས་དེ་བར་ལོ་གཉིས་མ་ཤེས་མི་དེ། ད་དགུང་ལོ་གཞོན་གཞོན་འདྲ་བོ་གཅིག་རེད། དེ་རྗེས་དེ་ད་མདོ་སྨད་ནས་ཡར་ལྷ་ས་ཕེབས་ཏེ་ལམ་ཁ་ནས་ཞབས་ཐང་ཕེབས་པའི་སྐབས་ལ་ད་སྐུ་ངལ་མང་པོ་བྱུང་བའི་རྣམ་ཐར་དེ་ཚོ་ཅིག་ཡོད་རེད་དེ། དེ་ནང་བཞིན་ད་ཡར་ལྷ་ས་ཕེབས་པའི་རྗེས་ནས་ཐེངས་དང་པོ་ད་ཕེབས་ས་དེ་འདི་ཡིན་ས་རེད། ད་འབྲི་གུང་མཐིལ། འབྲི་གུང་མཐིལ་དགོན་པ། ཨོ། ལགས་ལགས། ལགས་སོ་ལགས་སོ། ཐེངས་དང་པོ་འབྲི་གུང་མཐིལ་ལ་ཕེབས། དེ་ནས་འབྲི་གུང་མཐིལ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་དང་མཇལ། དེ་འདི་ནས་ཐེངས་དང་པོ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་དཔེར་ན་ཆོས་ལུགས་ཀྱི་སློབ་སྦྱོང་དང་དེ་ནས་ད་ནང་པའི་སློབ་སྦྱོང་ཟེར་ཡ་དེ་ཡང་ཚིག་གི་གོ་དོན་རྐྱང་པ་མ་ཡིན་པ་དེའི་རྒྱབ་ལོགས་ཀྱི་གཙོ་བོ་བསམ་བློ་གི་བསླབ་བྱ་དང་དེ་ནས་ཉམས་ལེན་གྱི་རིམ་པ་དེ་ལ་ད་དམིགས་བསལ་གྱི་གནད་འགག་ནང་གཅིག་བརྩི་དགོས་ལ་རྗེ་རིན་པོ་ཆེ་དེ་འདྲའི་ད་བྱེད་ས་མ་ཤེས་ན་བརྩི་ངེས་ནང་གཅིག་ཡིན་པ་ཡིན་དུས་ཐེངས་དང་པོ་ད་གོང་དུ་ཞུས་པ་ནང་བཞིན་གྱི་འབྲི་གུང་མཐིལ་དགོན་པ་དེ་ལ་ཕེབས། དེ་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་མཇལ་ནས་དེ་འདི་ནས་ཐེངས་དང་ཐེག་ཆེན་སེམས་བསྐྱེད་ཀྱི་སྡོམ་པ་ཞུས་འདུག་ཐེག་ཆེན་སེམས་བསྐྱེད་ཞུས། ད་ཐེག་ཆེན་སེམས་བསྐྱེད་ཟེར་ན་ང་ཚོ་ལོ་དེ་བྱས་ན་ཁོ་ཆོས་ཀྱི་གནས་ཚུལ་ནང་བྱུང་བ་རེད། ད་ཁོ་རང་ནང་དོན་དངོས་གནས་བྱས་པ་ཡིན་ན། ད་དཔེར་ན་ད་མི་གཅིག་ད་མི་ད་ཕལ་པ་གཅིག་ལ་མཚོན་པ་ཡིན་ན་ཐེངས་དང་པོ་སོ་སོ་རྐྱང་པ་མ་གཏོགས་བསམ་བློ་མེད་མཁན་གཅིག་ཡིན་ན། ད་དཔེར་ན་བྱ་བ་ག་རེ་བྱས་ན་སོ་སོ་རྐྱང་པ་བྱས་ཏེ་བྱ་བ་བྱེད་མཁན་གཅིག་ཡིན་ན། དེ་ལས་བསམ་བློ་ཕར་རྒྱ་བསྐྱེད་ནས་ང་རྐྱང་པ་མ་ཡིན་པ། དེ་ལས་མང་བ་དང་དེ་ལས་མང་བ་དང་ཐ་མ་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དཔེར་ན་ད་མ་ཎི་གཅིག་མ་གཏོགས་མ་བཏོན་ན་སྐོར་བ་གཅིག་མ་གཏོགས་མ་བརྒྱབ་ན་ཡི་གེ་གཅིག་མ་གཏོགས་མ་བྲིས་པ་ཡིན་ན་དེ་ཆ་ཚང་བ་དེ་སོ་སོ་རྐྱང་པ་དང་སོ་སོའི་ཉེ་འཁོར་དང་སོ་སོའི་འབྲས་བུ་རྐྱང་པ་མ་ཡིན་པ་དེ། གང་ཡོད་པ་དེ་ཆ་ཚང་དུ་འགྲོ་བ་སེམས་ཅན་ཐམས་ཅད་དང་དེ་ཡང་ད་དེ་བྱང་ཆུབ་ཀྱི་གོ་འཕང་ད་ཐོབ་ཡག་གི་ཆེད་དུ་ཡིན་བསམ་གྱི་དེ་འདྲའི་གང་ལྟར་ཀྱང་ཁོ་བསམ་བློ་རྒྱ་སྐྱེད་བྱེད་ཡ་དེ་བསམ་བློ་ཁོ་རྒྱ་ཧ་ཅང་གི་ད་བསམ་བློ་རྒྱ་སྐྱེད་བྱེད་ཡ་དེ་འདྲའི་ཡིན་དུས་གང་ལྟར་ཀྱང་ཐེངས་དང་པོ་དེ་ཐེག་ཆེན་གྱི་སེམས་བསྐྱེད་དེ་ཞུས་འདུག་ཐེག་ཆེན་སེམས་བསྐྱེད་ཞུ་ཡ་དེ་དཔེ་གནད་འགག་ནང་གཅིག་ཡིན་ས་དེ་ཞུས་འདུག་དེ་ནས་གཉིས་པ་དེ་རེད། ད་ལྟ་གོང་དུ་དྲང་ཁ་ལ་སོང་བ་ནང་བཞིན་གྱི་ཚ་བ་ལ་ཕེབས་འདུག་ཚ་བ། ད་ཚ་བ་ལ་ཕེབས། དེ་ནས་ད་གཙོ་བོ་དེ་བཞེངས་འདུག་ད་སྨན་པ་མཁས་པ་དཀོན་མཆོག་སྐྱབས་ཟེར་དེ་འདི་ནས་གཙོ་བོ་གསོ་བ་རིག་པའི་གཞུང་ལུགས་ལ་སྦྱངས། ད་དུས་ཚོད་ཐུང་ཐུང་ནང་གསོ་བ་རིག་པའི་གཞུང་ལུགས་ད་གཞུང་ད་གསོ་བ་རིག་པའི་གཞུང་ལུགས་ཟེར་ན་རིག་གནས་དང་དེ་ནས་ལག་ལེན་གཉིས་ཀ་ལ་དཔེ་མཁས་པ་ཆེན་པོ་ཆགས་སོང་བ། ཨོ་དེ་འདྲའི་ལོ་རྒྱུས་གཅིག་ཡོད་པ་རེད། དེ་ནང་བཞིན་དེ་ནས་རིམ་པས་ད་དེ་ད་གདན་ས་ད་མང་པོ་ཅིག་ལ་ཕེབས་ཡོད་རེད། དེ་ནས་རིམ་པས་ད་དེ་ཆོས་གྲྭ་ཆེན་པོ་བདེ་བ་ཅན། ད་དེ་ཚོ་ལ་ཕེབས། དེ་གི་གདན་ས་མང་པོ་ཅིག་ལ་ད་སྐོར་ར་བརྒྱབ། ད་གདན་ས་རེད། གདན་ས་མང་པོ་ཅིག་ལ་སྐོར་ར་བརྒྱབ། དེ་ཕྱི་ནང་ད་འདི་ནས་ད་ང་ནི་ཨོ་ནས་ཡོང་གི་ཡོད་རེད། རྗེ་རིན་པོ་ཆེ་གསན་བསམ་སློབ་སྦྱོང་གནང་ཕྱོགས་དེ་དཔེ་དེ་མ་འདྲ་བ་འདྲ་བོ་ཅིག་ཡོད་རེད། ཆོས་བརྒྱུད་རིས་མེད་རེད། གདན་ས་རིས་མེད་རེད། དེ་ནས་ཡོངས་འཛིན་རིས་མེད་བྱས་ནས་ཁོ་ད་གསན་བསམ་གནང་སྟངས་དཔེ་དེ་མ་འདྲ་བ་དེ་ཅིག་བྱས་ན་ཨོ་ནས་ཡོང་གི་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་གོང་དུ་རང་ག་ལ་ད་དཔེར་ན་རྗེ་རིན་པོ་ཆེ་གཞུང་ཆེན་པོ་དེ་ཚོ་ལ་གསན་བསམ་གནང་བའི་སྐབས་ལ་གསན་བསམ་གནང་སྟངས་ཐུན་མོང་མ་ཡིན་པ་ཅིག་ཡིན་ས་རེད། དེ་ག་འདྲ་རེད་གསུང་ཡ་དེ། དེ་དཔེ་གནད་འགག་ནང་ཆེན་པོ་གཅིག་ཡིན་ས་རེད། དཔེར་ན་ད་དཔེར་ན་རང་ག་ལ་མཁྱེན་གི་རེད། དེང་སང་ད་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཁག་མང་ཆེ་བ་གི་གསན་བསམ་གནང་སྟངས་དེ་ཐེངས་དང་པོ་ཁོ་རང་སྒྲིག་འཛུགས་ཁོ་རང་གི་བང་རིམ་བཟོ་བྱ་བ་གཅིག་ཡོད་པ་རེད། ད་དཔེར་ན་ཐེངས་དང་པོ་ཚད་མ་རིག་པའི་གཞུང་ལུགས་སྦྱང་གི་ཡིན། གཉིས་པ་ཕར་ཕྱིན་སྦྱང་གི་ཡིན། གསུམ་པ་དབུ་མ་སྦྱང་གི་ཡིན། དེ་ནས་མཛོད་སྦྱང་གི་ཡིན། དེ་ནས་འདུལ་བ་སྦྱང་གི་ཡིན། ཡང་ན་འདུལ་བ་སྦྱང་གི་ཡིན། དེ་ནས་མཛོད་སྦྱང་གི་ཡིན། དེ་ནས་ད་གསང་སྔགས་ཀྱི་ཆོས་སྐོར་དེ་ལ་སྦྱང་བ་བྱེད་ངེས་ཟེར། དེ་འདྲའི་ཁོ་སྒྲིག་འཛུགས་ཁོ་རང་གི་སྟེང་ནས་ད་གཏན་འབེབས་བྱས་པའི་སྒྲོམ་འདྲ་བོ་གཅིག་ཡོད་པ་རེད། ད་སྒྲོམ་ད་ག་རང་ཡར་ད་འགྲོ་དགོས་ཡ་ནོ་གཅིག་ཆགས་ཡོད། དཔེར་ན་རྗེ་རིན་པོ་ཆེ་ཐེངས་དང་པོ་ད་ལྷ་ས་ཕེབས་པའི་སྐབས་ལ་ད་དེ་འདྲས་མ་རེད། དེ་ཁྱེད་གཉིས་ཐེངས་དང་པོ་ད་ཁོ་ད་རྗེ་རིན་པོ་ཆེ་གི་བླ་མ་གཙོ་བོ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ལམ་སྟོན་གཅིག་ཡོད། དཔེར་ན་ལྷ་ས་ཕེབས་པ་ན་ཐེངས་དང་པོ་འདི་ལ་སྦྱང་བ། གཉིས་པ་འདི་ལ་སྦྱང་བ། གསུམ་པ་འདི་ལ་སྦྱང་། དེ་ནས་འདི་བྱས་ན་འདིར་ཡོང་གི་རེད་ཟེར་ཡ། དེ་འདྲའི་གི་ཁོ་སློབ་སྦྱོང་རིམ་པ་ལམ་སྟོན་རོགས་གཅིག་ཡོད་རེད། དེ་ཡིན་ན་ཡང་རྩ་བའི་ད་ཆོས་བརྒྱུད་རིས་མེད་ཀྱི་གདན་ས་མང་ཆེ་བ་དེ་དེ་འདྲའི་གི་སློབ་སྦྱོང་གི་སྒྲིག་འཛུགས་ཀྱི་སྒྲོམ་བརྟན་པོ་ཆགས་བསྡད་པ་དེ་ནི་ཕལ་ཆེར་མེད་པའི་བཟོ་འདྲ་བོ་གཅིག་འདུག་དེ་གཅིག་དེ་དཔེར་ན་ང་ཚོ་རྗེ་རིན་པོ་ཆེ་རྣམ་ཐར་ཆེན་པོ་དེ་ཚོ་ལ་དེ་གཅིག་ལྟ་ནས་ལྟ་གོང་ནས་བསྒྲིགས་ཡོང་དུས་དཔེར་ན་རྗེ་རིན་པོ་ཆེ་ད་གསན་བསམ་གནང་སྟངས་དེ་ཐེངས་དང་པོ་དཔེར་ན་ཕར་ཕྱིན་ལྟ་བུ་སྦྱང་གི་ཡོད་ན། ད་ཕར་ཕྱིན་དེ་ཡིས་ད་ཕར་ཕྱིན་ལ་སློབ་སྦྱོང་གཅིག་མར་འགྲོ་བའི་སྐབས་ལ་མཚམས་གཅིག་ལ་ཨ་ནི་ད་ཕར་ཕྱིན་དེ་བྱང་ཆུབ་པ་ཅིག་བྱེད་དགོས་ཡོད་ན་ངེས་པར་དུ་ད་དཔེར་ན་དེ་ཚད་མ་རིག་པའི་གཞུང་ལུགས་ལ་དེ་བྱང་ཆུབ་པ་སྦྱང་བ་མ་བྱས་ན། ཡང་ཕར་ཕྱིན་དེ་ཆ་ཚང་ཤེས་པ་དེ་ཁག་པོ་འདུག་དགོངས་པ་དེ་བཏང་ནས་ཡང་ཚད་མ་རིག་པའི་གཞུང་ལུགས་ལ་སྦྱང་བ་བྱས་ཡོད། ཡང་ཕར་ཕྱིན་གྱི་ལྟ་བའི་སྐོར་དེ་ཚོ་ལ་ད་བྱང་ཆུབ་པ་ཤེས་དགོས་ཡོད་ན་ཡང་དབུ་མ་ལ་སྦྱང་བ་བྱེད་དགོས་མ་གཏོགས་དབུ་མ་ལ་སྦྱང་བ་མ་བྱས་ན་ཡང་ད་ཕར་ཕྱིན་དེ་ཆ་ཚང་ཤེས་དགོས་མཁོ་དང་བསྟུན་ནས་ད་དཔེར་ན་གཞུང་གཅིག་ལ་སྦྱང་བ་བྱས་ན་ཨ་ལས་ད་འདི་ཆ་ཚང་གསལ་བོ་ཤེས་པ་ལ་འདི་སྦྱང་དགོས་འདུག་བསམ་གྱི། གཙོ་བོ་རྗེ་རིན་པོ་ཆེ་ཁོ་རང་གི་དེ་གི་ད་དགོངས་པ་ཞིག་བཏང་ད་དེ་ནས་གཞི་ནས་དབུ་མ་ལ་སྦྱང་ཡ་འགྲོ། ཡང་ཕར་ཕྱིན་གྱི་གནད་ཆ་ཚང་ཤེས་པ་ལ་མཛོད་དེ་ངེས་པར་དུ་སྦྱང་དགོས་འདུག་མཛོད་མ་སྦྱངས་ན་ཡོང་གི་མི་འདུག་དགོངས་ཏེ་ཡང་མཛོད་ལ་སྦྱང་ཡ་འགྲོ། ཡང་འདུལ་བ་ལ་སྦྱང་ཡ་དེ་བཞིན་ད་གཞུང་ལུགས་སྐབས་སྐབས་ཀྱི་དགོས་མཁོ་དང་ཟེར་ན་འདྲ། གཞན་གྱི་ལམ་སྟོན་ཞིབ་ཚགས་པོ་ཡོད་མེད་གང་ལྟར་ཀྱང་རྗེ་རིན་པོ་ཆེ་ཁོ་རང་གི་གཞུང་ལུགས་ལ་སྦྱང་བ་བྱེད་ཡོང་དུས་གཞུང་ལུགས་དེ་གནད་འཕྲོད་པ་ལ་ད་དགོས་མཁོ་དམིགས་བསལ་བ་ག་རེ་ག་རེ་ཡོད་པ་དེ་ཆ་ཚང་བ་དེ་ལམ་གཅིག་ཏུ་ཚུར་བསྐོངས་ནས་ད་སློབ་སྦྱོང་བྱེད་སྟངས་དཔེ་མ་འདྲ་བ་ད་དམིགས་བསལ་འདྲ་བོ་ཞེ་པོ་ཡིན་ས་རེད། ད་དེ་རྐྱང་པ་མ་ཡིན་པ། དཔེར་ན་ད་རྗེ་རིན་པོ་ཆེ་གི་ད་རང་རྣམ་ཟེར་ན་འདྲ་རྟོགས་བརྗོད་མདུན་ལ་མ་དེ་ཚོ་ནང་ཡོད་པ་རེད། རྗེ་རིན་པོ་ཆེ་ན་བཟའ་ཆེན་མོ་དེ་ཚོ་ནང་ཡོད་པ་རེད། ད་དེ་ཚོ་ནང་ནས་དཔེར་ན་རྗེ་རིན་པོ་ཆེ་དེ་དེ་ཡང་དཔེར་ན་བོད་གི་ད་ཆོས་བརྒྱུད་རིས་མེད་ཀྱི་མཁས་པས་མཛད་པའི་གཞུང་ཆེ་ཆེ་བའི་དེ་ཚོ་མ་ཡིན་པ་རྐྱང་པ་མ་ཡིན་པ་དེའི་རྒྱབ་ལོགས་ལ་དཔེ་རྒྱ་གཞུང་དཔེར་ན་ད་ཀླུ་སྒྲུབ་ཀྱི་གསུང་དང་ཟླ་བ་གྲགས་པའི་གསུང་དང་དེ་ནས་སློབ་དཔོན་ཨཱརྱ་དེ་བའི་གསུང་དང་དེ་ནས་ད་དཔལ་ལྡན་ཆོས་གྲགས་དང་ཕྱོགས་གླང་ལ་སོགས་པའི་གསུང་དེ་གི་རྒྱ་གཞུང་དང་ད་བོད་གཞུང་དང་བོད་གཞུང་གི་རྒྱབ་ལོགས་ལ་རྒྱ་གཞུང་མང་པོ་བསྒྲགས་ནས་དེ་འདྲའི་གསན་བསམ་གནང་སྟངས་དེ་དཔེ་དེ་མ་འདྲ་བ་ཅིག་འདུག་རྣམ་ཐར་དེ་ཚོ་ན་ད་ནི་དཔེ་དེ་མ་འདྲ་བ་འདྲ་ཅིག་འདུག་དེ་ཡང་རྗེ་རིན་པོ་ཆེ་གི་གསན་བསམ་གནང་སྟངས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་འདྲ་གཅིག་དེ་རེད། དེ་ནས་གཉིས་པ་དེ། ད་དཔེར་ན་ངས་ཁེ་ཉིན་སྔ་མ་ཞུས་སོང་ན་དཔེར་ན་རྗེ་རིན་པོ་ཆེ་གསན་བསམ་གནང་བའི་སྐབས་དེ་ལ་སྐུ་ངལ་མང་པོ་ཅིག་ལ་གདོང་ལེན་བྱས་པ་རེད། དཔེར་ན་གོང་དུ་གྲངས་ཀ་ལ་སོང་སོང་སྐབས་དེ་རྗེ་རིན་པོ་ཆེ་དགུང་ལོ་16་ཡིན་ན་18་ཡིན་ན་གང་ལྟར་ཀྱང་དགུང་ན་གཞོན་གཞོན་རེད། ཨ་ནི་ཁོར་ཡུག་དང་གནས་སྟངས་མང་པོ་ཅིག་ལ་འགྱུར་བ་འགྲོ་སོང་བ་རེད། སྐབས་དེ་རྗེ་རིན་པོ་ཆེ་དེང་སང་འདྲ་བོ་མཚན་སྙན་ཆེན་པོ་ཡོད་མཁན་དེ་ནས་མ་རེད། གྲྭ་པ་གྲྭ་ཆུང་ཨ་མདོ་ནས་ཡར་ཕེབས་མཁན་ད་གྲྭ་པ་དཀྱུས་མ་ཨ་ཅོ་བ་དཀྱུས་མ་གཅིག་རེད། དེ་རྗེས་དེ་ཉི་མ་རེ་རེ་འཚོ་བ་ལ་བསམ་བློ་བཏང་དགོས་བོ་རེད། ཨ་ནི་ན་བཟའ་དང་བཟོ་ལ་བསམ་བློ་བཏང་དགོས་བོ་རེད། ཨ་ནི་བསྡད་ས་འདུག་ས་དེ་ཚོ་ལ་བསམ་བློ་བཏང་དགོས་རེད། ཡིན་ན་ཡང་དེ་ཚོ་ཆ་ཚང་ལ་གདོང་ལེན་བྱེད་པའི་སྟེང་ནས་ཉི་མ་གཅིག་ཡིན་ན་ཡང་སློབ་སྦྱོང་དེ་ཁྱོན་ནས་ཅི་མ་ཆག་པ་གནང་ཡ་དེ་དཔེ་འདི་གཅིག་ཡིན་ས། དེ་ཡང་དཔེ་གནད་འགག་ཆེན་པོ་གཅིག་ཡིན་ས་རེད། དེ་ནས་དེ་ཙམ་མ་ཡིན་པ་དཔེར་ན་རྗེ་རིན་པོ་ཆེ་དེའི་དགུང་ལོ་ཡང་ཆེན་པོ་ཆགས། དཔེར་ན་དགུང་ལོ་34 35་དེ་ཡིན་ས། དེའི་བར་དུ་དེ་ལ་ད་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལུང་བསྟན་གནང་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ཡོད་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དཔེར་ན་དབུ་མའི་ལྟ་བ་རྟོགས་པ་ལ་ངེས་པར་དུ་ཚོགས་བསགས་སྒྲིབ་སྦྱོང་བསོད་ནམས་རྒྱབ་དགོས་ཀྱི་རེད། བསོད་ནམས་རྒྱབ་ཡོང་བ་ལ་ངེས་པར་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཀྱི་རེད་གསུངས་ནས་ཁོ་དད་པ་རྣམ་བཞིའི་ཁྲིད་ནས་ད་དཀའ་སྤྱད་ཧ་ཅང་གི་དཀའ་སྤྱད་ཆེན་པོ་གི་སྟེང་ནས་ད་ཚོགས་བསགས་སྒྲིབ་སྦྱོང་ད་གནང་བ་དེ་འདྲས་ཀྱི་ད་རྣམ་ཐར་དེ་འདྲས་ཡོད། སྐབས་དེ་ལ་ཡང་འཚོ་བའི་གནས་སྟངས་དེ་ཧ་ཅང་གི་སྐྱོ་བོ་ཡིན་ས་རེད། དེ་གི་གང་ལྟར་ཀྱང་དཀའ་ངལ་ཆ་ཚང་ལ་གདོང་ལེན་གནང་ནས་མཐའ་མ་ད་དེང་སང་ང་ཚོ་གོང་དུ་ཐེངས་དང་པོ་གྲངས་ཀ་ལ་སོང་ཙང་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ནས་ད་ཡོངས་གྲགས་ཀྱི་གསུངས་བསྡད་པའི་དེ་འདྲའི་ད་མཚན་སྙན་ཆེན་པོ་ཆགས་སོང་བ་དེ་རེད། དེ་དང་ཞོར་དུ་ཞུ་ཡ་གཅིག་དེ་ད་ནི་གོང་དུ་གྲངས་ཀ་ལ་སོང་བ་ནང་བཞིན་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ཡ་དེའི་ཚིག་དེ་ད་དཔེར་ན་དེང་སང་ང་ཚོ་ཡོངས་གྲགས་མི་ཚེ་མ་ད་དགུ་སྐོར་དང་ད་དེ་བདུན་སྐོར་ཟེར་ཡོང་དུས་ད་སྐབས་དེ་ཁྱད་པར་མི་འདུག་ཐེངས་དང་པོ་དེ་རྗེ་རིན་པོ་ཆེ་གིས་ད་རྗེ་བཙུན་རེད་མདའ་བ་ལ་གནང་བ་རེད། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་ཟེར་ནས་ཚིག་དེ་བརྗེ་པོ་བརྒྱབ་ནས་ཐེངས་དང་ད་རྗེ་རིན་པོ་ཆེ་ད་ཁོ་རང་གི་བླ་མ་ད་རེད་མདའ་བ་ལ་གནང་བ་རེད། ད་རེད་མདའ་བ་དེ་ས་སྐྱ་གི་ཆོས་རྗེ་ཡིན་པ་ལ་རྗེ་རིན་པོ་ཆེ་གི་ད་བླ་མའི་ནང་གི་བླ་མ་གཙོ་བོ་གཅིག་རེད། དཔེར་ན་རྗེ་རིན་པོ་ཆེ་ད་རེད་མདའ་བའི་མདུན་ནས་ད་མངོན་པ་མཛོད་ད་རྩ་འགྲེལ་དང་བཅས་པ་ཆ་ཚང་གསན་པའི་སྐབས་དེ་ད་རེད་མདའ་བའི་མདུན་ནས་གསུངས་དང་རྣམ་ཐར་དེ་ཚོ་ནང་ཡོད་པ་རེད། རེད་མདའ་བའི་ཁྱོད་ལ་དཔེ་ག་རེ་ཟེར་ད་ཞེ་ས་མ་ཞུས་ན་དཔེ་ཁྲིད་གནང་ཡ་དེ་དཔེ་ཁག་པོ་འདུག་ཟེར། དེ་སྔ་མི་མང་པོ་ཅིག་ལ་ད་མི་མང་པོ་ཅིག་ལ་ད་འདི་འདྲའི་སློབ་ཁྲིད་བྱས་པ་ཡིན་དུས་ན་ཁྱོད་འདྲ་བོ་མི་ད་ཞེ་ས་མ་ཞུས་ན་སྤྱང་པོ་ཧ་ཅང་གི་རྣམ་དཔྱོད་ཆེན་པོ་ལམ་སང་ཧ་གོ་ངེས་གཞུང་པའི་ངོ་གདོང་རྐྱང་པ་ཡིན་པ་ད་ངོ་གདོང་རྐྱང་པ་མ་ཡིན་པ་དེའི་རྒྱབ་ལོགས་ཀྱི་གནས་ཚུལ་ཆ་ཚང་བ་ཅིག་ལམ་སང་ད་ཞེ་ས་མ་ཞུས་ན་མགོ་ཚོས་འགྲོ་ངེས་དང་རྟོགས་ཐུབ་ངེས་དེ་འདྲའི་ཁྱོད་ལ་སློབ་ཁྲིད་བྱས་དེ་ངས་གྲ་སྒྲིག་ཞེ་པོ་བྱེད་དགོས་ཀྱི་འདུག་ང་དཔེ་དཀའ་ངལ་ཡོང་གི་འདུག་ཟེར་ནས་དེ་འདྲ་གསུངས་པ་ནང་བཞིན་གང་ལྟར་ཀྱང་ད་རེད་མདའ་བ་དེ་རྗེ་རིན་པོ་ཆེ་གི་བླ་མ་གཙོ་བོ་རེད། བླ་མ་གཙོ་བོ་ཡིན་དུས་ད་རྗེ་རིན་པོ་ཆེ་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་ད་གཞོན་ནུ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་ཟེར་ནས་ཐེངས་དང་པོ་རྗེ་རིན་པོ་ཆེ་ཤོ་ལོ་ཀ་དེ་ད་རྗེ་བཙུན་རེད་མདའ་བ་ལ་བྲིས་པ་རེད། དེ་ནས་རྗེ་བཙུན་རེད་མདའ་བས་དེའི་ཚིག་དེ་ང་ལ་ཁྱོན་ནས་འཚམ་པོ་མི་འདུག་དེའི་ཚིག་དེ་དངོས་གནས་ཁྱེད་རང་ལ་འཚམ་པོ་འདུག་ཟེར་ནས། དེ་ནས་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ད་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་མི་གི་ཚིག་ཐ་མ་དེ་ནས་བརྗེ་པོ་བརྒྱབ་ནས་ད་རེད་མདའ་བ་ཚུར་གནང་བཞག་དེ་རྗེས་དེ་རིམ་པས་དེ་རྗེས་ནས་ད་གསོལ་འདེབས་དེ་བླ་མ་དང་སློབ་མ་གཉིས་ཕན་ཚུན་ད་གཉིས་ཀ་གི་ཐུགས་ཀྱི་སྨོན་ལམ་ཟེར་ན་འདྲ་བྱིན་རླབས་ཀྱི་གནས་ནང་གཅིག་འཛོམས་པ་ཡིན་དུས། དེ་ཡང་གསོལ་འདེབས་དམིགས་བསལ་གྱི་བྱིན་རླབས་ཅན་བརྩི་ཡས་ཅིག་རེད་འདུག་བྱིན་རླབས་ཅན་བརྩི་དགོས་པའི་རྒྱུ་མཚན་ནི་འོ་དེ་འདྲ་ཡིན་ས་རེད། དེ་ཡང་ཁོ་རང་ལ་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་གནས་སྟངས་མ་འདྲ་བ་འདྲ་ཅིག་འདུག་ལགས། ལགས་སོ། བྱས་ཙང་ད་རྗེ་རིན་པོ་ཆེའི་མཛད་པ་ད་རྣམ་ཐར་ངོ་སྤྲོད་ཞུས་པའི་སྐབས་ལ་ཡིན་པས་ན་དངོས་གནས་རྒྱ་ཆེན་པོ་ཞེ་པོ་ཅིག་གི་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ནས་ཡང་རྗེ་རིན་པོ་ཆེའི་ད་རླབས་ཆེན་གྱི་མཛད་རྗེས་གཅིག་དེ་ཡིན་པས་ན་དབུས་ཕྱོགས་སུ་ཕེབས་རྗེས་གསན་བསམ་སློབ་གཉེར་གནང་པའི་སྐབས་ལ་ཡིན་ནའི་ལས་ཆོས་བརྒྱུད་ནི་བྱེ་བྲག་པ་ད་ག་རང་གི་ཐོག་ལ་སློབ་སྦྱོང་གནང་པ་མ་ཡིན་པ་དགེ་རྒན་ཡིན་ནའི་ལས་ད་མང་པོ་ཅིག་གིས་བསྟེན་གནང་ཡོད་རེད། ད་ག་ནང་བཞིན་ད་ཆོས་བརྒྱུད་རིས་མེད་གནང་ཡག་དང་དགོན་སྡེ་རིས་མེད་ཀྱི་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་རིས་མེད་ཀྱི་ད་དགེ་བའི་བཤེས་གཉེན་མང་པོ་ཅིག་གི་སྐུ་མདུན་ནས་གསན་བསམ་སློབ་གཉེར་མཛད་གནང་ཡོད་རེད། འདི་གས་ཡིན་པའི་ནས་ལས་ད་རྗེ་རིན་པོ་ཆེའི་མཛད་པ་གླེང་པའི་སྐབས་ལ་དམིགས་བསལ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་ལ། འདི་གས་ཀྱི་ཐོག་ནས་ཡིན་པའི་ནས་ལས་ཅིག་གི་རིས་མེད་ཀྱི་ད་སློབ་སྦྱོང་གནང་པའི་ཐོག་ནས་ཨ་ནི་རྗེ་རིན་པོ་ཆེའི་རྗེས་ལ་ད་གསན་བསམ་རྒྱ་ཆེན་པོ་འདི་གས་ཅིག་གི་བྱུང་གནང་ཡ་དེ་ཡང་དམིགས་བསལ་རིས་མེད་གནང་པའི་དབང་གིས་ཡིན་གྱི་རེད་པ་རྒན་ལགས། ད་ག་རང་རང་ལ་ད་ག་རང་ད་དེ་དཔེ་གནད་འགག་ནང་ཆེན་པོ་རེད་འདུག་ད་དེ་རྗེ་རིན་པོ་ཆེ་ཚང་ཡར་ཕེབས་པའི་རྗེས་ནས་གདན་ས་དཔེ་རིས་མེད་རེད། གདན་ས་རིས་མེད་ཆ་ཚང་ལ་ད་རྗེ་རིན་པོ་ཆེ་གནང་སྟངས་དེ་རེད་འདུག་དཔེར་ན་ས་ཆ་འདི་འདྲའི་ད་གདན་ས་ད་ཆོས་སྡེ་འདི་འདྲའི་གཅིག་ལ་ད་དཔེར་ན་ཕར་ཕྱིན་ལ་མཁས་པའི་མི་གཅིག་ཡོད་རེད་ཟེར་ན་ད་ག་རང་དེའི་མདུན་ལ་འགྲོ་ནས་ཕར་ཕྱིན་ཟེར་ཡ་འདྲ་བོ། ཡང་གདན་ས་འདི་འདྲའི་གཅིག་ད་ས་གནས་འདི་འདྲའི་གཅིག་གདན་ས་འདི་འདྲའི་གཅིག་ལ་ད་དབུ་མ་ལ་མཁས་པ་ད་མཁས་པའི་ཡང་ད་སྐྱེས་བུ་གཅིག་ཡོད་རེད་ཟེར་དེ་འདྲའི་གཏམ་གསན་པ་ཡིན་ན་ཡང་དེའི་མདུན་ལ་འགྲོ་དེ་རྩད་གཅོད་དང་དེའི་མདུན་ལ་འགྲོ་ཡང་དབུ་མ་གསན། ཡང་ས་ཆ་འདི་འདྲའི་གཅིག་ལ་དཔེར་ན་མངོན་པ་མཛོད་ལ་མཁས་པ་ཕུལ་དུ་བྱུང་བ་ཅིག་ཡོད་ཟེར་ན་ཡང་དེའི་མདུན་ལ་འགྲོ་ནས་མངོན་པ་གསན། ཡང་འདི་འདྲའི་གཅིག་ལ་འདུལ་བ་མཁས་པ་ཟེར་ན་དེའི་མདུན་ལ་འགྲོ་ནས་འདུལ་བ་གསན། དེ་རང་གི་དཔེར་ན་ད་སྔགས་ཀྱི་རྒྱུད་སྡེ་འདྲ་མི་འདྲ་དེ་ཚོ་ཡང་དེ་དང་དེ་ལ་དེ་ཡོད་ས་ཆ་ཚང་མ་འདྲ་བ། དཔེར་ན་ཁྱད་ཆོས་དམིགས་བསལ་བ་ཡོད་ངེས། ད་དཔེར་ན་ཁོ་དེ་ལ་ཤེས་པ་ཙམ་མ་ཡིན་པ། དབུ་མ་ཡིན་ན་དབུ་མ་ལ་ཆེད་མཁས་པ། མངོན་པ་ཡིན་ན་མངོན་པ་ལ་ཆེད་མཁས་པ། འདུལ་བ་ཡིན་ན་འདུལ་བ་ལ་ད་ཆེད་མཁས་པ། དེ་ནས་ཚད་མ་ཡིན་ན་ཚད་མ་ལ་ཆེད་མཁས་པ། དུས་འཁོར་ཡིན་ན་དུས་འཁོར་ལ་ཆེད་མཁས་པ། གསང་འདུས་ཡིན་ན་གསང་འདུས་ལ་ཆེད་མཁས་པ། བདེ་མཆོག་ཡིན་ན་བདེ་མཆོག་ལ་ཆེད་མཁས་པ། དེ་གི་ཆེད་མཁས་པ་ག་བ་ཡོད་པ་དེ་ཆ་ཚང་བ་རྩད་གཅོད་བཏང་ནས་དེ་གི་དཔེ་གསན་སྟངས་དེ་དཔེ་དེ་མ་འདྲ་བ། ཆོས་བརྒྱུད་རིས་མེད་རེད། ཨ་ནི་གདན་ས་རིས་མེད་རེད། ཨ་ནི་ད་ཡོངས་འཛིན་ཟེར་ན་དགེ་རྒན་རིས་མེད་ཀྱི་དེ་འདྲའི་འདྲ་དེ་མང་པོ་ཅིག་ང་ཚོ་ཡིན་ན་ད་དེ་འདྲའི་ས་གནས་མ་འདྲ་བ་དང་དེ་ནས་ཆོས་བརྒྱུད་མ་འདྲ་བ་དང་ཆོས་སྡེ་མ་འདྲ་བ་དང་ཡོངས་འཛིན་མ་འདྲ་མང་པོ་བསྟེན་ནས་ཕེབས་ཡོང་བའི་སྐབས་ལ། ད་ཐ་མ་རྗེ་རིན་པོ་ཆེ་དེ་བོད་ཁ་བ་གངས་ཅན་ཡུལ་གྱི་མཁས་གྲུབ་སྐྱེས་བུའི་ཆ་བསམ་བློ་གི་ཉམས་བཅུད་དེ་གཞི་གཅིག་ཏུ་འཛོམས་བསྡད་པའི་མི་དམིགས་བསལ་བ་གཅིག་ད་དཔེར་ན་ང་ཚོ་དེང་སང་ཡིན་ན། ད་བླ་མ་གཅིག་ལ་སློབ་མ་གཅིག་ཟེར་འགྲོ། དཔེར་ན་ང་ཚོ་རྒྱ་གར་མི་གཅིག་ལྷ་གཅིག་ཟེར་ནས་མཚམས་ད་བོད་པ་རིགས་གཅིག་གིས་ད་རྒྱ་གར་མི་གཅིག་ལྷ་གཅིག་ཡོད་ཟེར་ནས་ཁོ་བླ་མ་མང་པོ་བསྟེན་ཡ་དེ་ཅུང་ཟད་ངེས་ཅི་ཡོད་རེད། ད་ཡང་བོད་པ་བྱུང་བ་སྔ་མ་ཅིག་རེད། ད་སྔ་མ་བཀའ་གདམས་པའི་དགེ་བཤེས་དེ་ཚོ་ཁྲོད་ནས་འདུག་བ། རྒྱ་གར་ལ་དེ་འདྲ་ཡོད་ས་རེད། དཔེར་ན་མཚམས་མཚམས་དེ་འདྲ་ཡོད་ས་རེད། ཡང་ཁོ་བླ་མ་གཅིག་བསྟེན་དགོས། བླ་མ་མང་པོ་བསྟེན་ཡ་ཡོད་མ་རེད་ཟེར་འདྲ་བོ་དེ་འདྲའི་གང་ལྟར་ཞིག་བཤད་ཀྱི་དེ་འདྲའི་གསུང་སྲོལ་ཅིག་ཡོད་ས་རེད། དེ་ཡིན་ན་ཡང་ད་རྗེ་རིན་པོ་ཆེ་གནང་སྟངས་ཐུན་མོང་མ་ཡིན་པའི་དེ་ལ་བརྟེན་ནས་ཐ་མ་དེ་ད་དཔེར་ན་བོད་ཁ་བ་གངས་ཅན་གྱི་མཁས་གྲུབ་པའི་སྐྱེས་བུ་ཡོངས་སུ་རྫོགས་པའི་བསམ་བློ་གི་རྣམ་དཔྱོད་དང་དེ་ནས་ཤེས་རབ་ཟེར་ན་འདྲ། དེ་ནས་ཉམས་ལེན་གྱི་ཞིབ་ཕྲ་མ་འདྲ་བ་ཆ་ཚང་བ་དེ་རེད། ད་ཁྱད་ཆོས་ཕུན་སུམ་ཚོགས་པ་ཆ་ཚང་བ་དེ་རྗེ་རིན་པོ་ཆེ་ད་ཞེ་ས་མ་བྱས་ན་མི་གཅིག་གི་སྟེང་དུ་ཚུར་ད་བསྡུ་ཐུབ་པ་དང་དེ་ནས་འཛོམས་ཐུབ་པ། དེ་འདྲའི་བྱུང་བ་དང་དེ་འདྲའི་བྱུང་བ་ལ་བརྟེན་ནས་ཐ་མ་རྗེ་རིན་པོ་ཆེ་ད་དཔེར་ན་གསུང་བཤད་གནང་བའི་སྐབས་ལ་ཡིན་ན་འདྲ། རྩོད་པ་བྱུང་བའི་སྐབས་ལ་ཡིན་ན་འདྲ། ཨ་ནི་ལྷག་པར་དུ་ད་རྗེ་རིན་པོ་ཆེའི་གཞུང་དེ་ཚོ་རྩོམ་པའི་སྐབས་ལ་གཞན་སུ་གང་དང་ཡང་མ་འདྲ་བ་ཁྱད་ཆོས་མ་འདྲ་བ་ཅིག་ཡོད་བསྡད་པའི་ད་རྒྱུ་མཚན་ནང་གཙོ་བོ་དེ་ཧ་ཅང་གི་གསན་རྒྱ་ཆེན་པོ་དང་གཟིགས་རྒྱ་ཆེན་པོ་ཡིན་པ། ད་རྒྱུ་མཚན་དེའི་དབང་གིས་ཡིན། དེ་གང་ལྟར་ཡང་ད་ཁོ་མདོར་བསྡུས་ནས་བྱས་པ་ཡིན་ན་དེ་མ་འདྲ་བ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་རྗེ་རིན་པོ་ཆེ་ནི་རིས་མེད་ཀྱི་ད་དགེ་བའི་བཤེས་གཉེན་བསྟེན་གནང་བ་དང་དེ་གའི་གི་ཐོག་ནས་ཡིན་ནའི་ལས་ད་གསན་བསམ་རྒྱ་ཆེན་པོ་ཞེ་པོ་ཅིག་གི་བྱུང་གནང་ཡོད་རེད་ལ། རྗེ་རིན་པོ་ཆེ་ནི་སྐུ་ན་གཞོན་དུས་དབུས་ཕྱོགས་ལ་ཕེབས་ཡོད་རེད། ཨ་ནི་དེ་ནས་གི་གསན་བསམ་སློབ་གཉེར་གང་ཙམ་ཅིག་གནང་པའི་རྗེས་ལ་ཨ་ནི་ཡང་ཕ་ཡུལ་ལ་མར་ཕེབས་ཡ་ད་དེ་འདྲས་ཅིག་མ་གནང་པར་མུ་མཐུད་ཨ་ནི་དབུས་ཕྱོགས་ལ་བཞུགས་གདན་འཇགས་ཡོད་རེད་ལ། ད་ག་ནང་བཞིན་ང་རང་ཚོ་ད་བོད་ཀྱི་ཨ་ནི་གསན་བསམ་སློབ་གཉེར་གནང་མཁན་ཡིན་ནའི་རེད། མཁས་པ་མང་པོ་ཅིག་དེ་བོད་བཙན་པོའི་སྐབས་ནས་བྱས་མུ་མཐུད་བྱས་ཅིག་གི་རྒྱ་གར་ལ་སློབ་སྦྱོང་གནང་ག་ཕེབས་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་ཅིག་གི་གཟིགས་ཀྱི་ཡོད་རེད། ཡིན་ནའི་ལས་རྗེ་རིན་པོ་ཆེ་ཡང་རྒྱ་གར་ལ་ད་ཅིག་གི་གསན་བསམ་སློབ་གཉེར་ལ་ཕེབས་པའི་ཡང་མཛད་པ་འདི་འདྲས་མཇལ་ཡག་མི་འདུག་དབུས་རང་ལ་བཞུགས་གདན་འཇགས་བྱས་ཨ་ནི་མཛད་པ་མང་པོ་ཅིག་གི་འདུག་སེ་བསྐྱངས་གནང་ཡོད་རེད། བྱས་ཙང་འདི་ཡང་གནད་འགག་ར་ག་འདྲས་ཆགས་ཀྱི་ཡོད་ན། སྐབས་དེ་དུས་ཀྱི་གནས་སྟངས་ཀྱི་ཐོག་ནས་མདོ་སྨད་ཡུལ་དུ་ཕྱིར་ཕེབས་མ་གནང་པ་དང་རྒྱ་གར་ལ་མ་ཕེབས་དེ་ཡང་ཅིག་གི་རྒྱུ་མཚན་གཙོ་བོ་ར་འདི་ག་རེ་ཆགས་ཀྱི་ཡོད་རེད་ལོ། ལགས་སོ། ད་མདོ་སྨད་ལ་ཕེབས་མ་ཕེབས་ཟེར་ཡ་དེ་འདུག་ད་རྗེ་རིན་པོ་ཆེ་ཐེངས་དང་པོ་མདོ་སྨད་ལ་ཕེབས་ཡ་གི་དགོངས་གཞི་ནང་བཞིན་ཡོད་ས་རེད། གང་ཡིན་ཟེར་ན། ཐེངས་དང་པོ་དགུང་ལོ་16་སྟེང་ནས་མདོ་སྨད་ནས་གདུང་རུས་རིན་ཆེན་དང་དེ་ནས་ཡབ་ཡུམ་ཆ་ཚང་དང་ཞལ་བྲལ་ནས་ཡར་ཕེབས་པའི་སྐབས་ལ། མ་འོངས་པ་ན་ཅིག་ད་ཡུམ་དང་དེ་ཚོ་ལ་མཇལ་འཕྲད་གནང་ཡག་གི་ཆེད་དུ་ད་ཕེབས་ཡག་གི་ད་ཐུགས་འདུན་ཅིག་ཡོད་ས་རེད། ད་དེ་སྐབས་དེ་རང་དེ་སྐབས་དེ་ལ་ད་མདོ་སྨད་ཡར་ཡོང་མཁན་ད་མི་འགའ་ཤས་ད་ང་ཚོ་རྣམ་ཐར་དེ་འདྲ་ཡོང་གི་ད་མི་འགའ་ཤས་ལ་ཕར་རྗེ་རིན་པོ་ཆེ་གི་ཡུམ་ཤིང་བཟའ་ཨ་ཆོས་གི་ད་ཡུམ་མོ་རང་གི་ད་དབུ་སྐྲ་ད་དུམ་བུ་གཅིག་དེ་དུས་དབུ་སྐྲ་དཔེ་དཀར་པོ་ཆགས་ཡོད་ས་རེད། ད་ང་ད་རྒན་གོག་ཆགས་དེ་ཁྱོད་ད་མ་མིན་པས་ཟེར་ཡ་འདྲ་དེ་འདྲའི་ད་བདག་ལ་དབུ་སྐྲ་གཅིག་དབུ་སྐྲ་དཀར་པོ་ཆགས་བསྡད་པ་དེ་ད་ཚོམ་བུ་གཅིག་དང་བསྐུར་བ་རེད་ཟེར་ནས། ཨ་ནི་རྗེ་རིན་པོ་ཆེ་དེ་གཟིགས་དེ་ནས་ད་ཡིད་ཀྱི་ད་ཡུམ་ལ་མཇལ་འཕྲད་བྱེད་ཡག་ཆེད་ཐེངས་དང་པོ་མདོ་སྨད་ལ་ཕེབས་ཡག་གི་ད་ཐུགས་འདུན་ཅིག་འཁྲུངས་པ་རེད། དེ་ཡིན་ནའང་རྗེས་ནས་ཡང་བསྐྱར་ཅིག་ད་མཚན་རྣམ་དང་དེ་འདྲའི་མང་པོ་ཅིག་གི་སྟེང་ནས་ད་བསྟན་པ་དང་འགྲོ་བ་ལ་ཕན་ཐོགས་དེ་ད་མདོ་སྨད་ལ་ཕེབས་པ་དང་མ་ཕེབས་པ་གཉིས་མ་ཕེབས་པ་དེ་ཆེ་བ། དེ་འདྲའི་གནས་ནང་ཅིག་གཟིགས་ནས་ཐ་མ་མ་ཕེབས་པ་རེད། ཡུམ་ལ་རྗེ་རིན་པོ་ཆེ་གི་སྐུ་ད་ཐང་ཁ་ཅིག་ཅིག་བྲིས། དེ་ད་ཡུམ་གྱི་དྲན་རྟེན་དུ་མ་ད་ངའི་ཚབ་འདི་ཡིན་ཟེར་ནས་མ་བསྐུར་བ་མ་གཏོགས། ད་རྗེ་རིན་པོ་ཆེ་དངོས་སུ་ད་མདོ་སྨད་ཕྱོགས་ལ་མ་ཕེབས་པ་རེད། དེ་གཅིག་ད་མདོ་སྨད་ཕྱོགས་ལ་མ་ཕེབས་པ་དེ་ཡང་ད་བསྟན་པ་དང་འགྲོ་བ་སྤྱི་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ད་ཡོད་བསྡད་པ་རེད། གལ་སྲིད་མདོ་སྨད་ལ་ཕེབས་པ་ཡིན་ན་ད་དེང་སང་གི་ད་རྗེ་རིན་པོ་ཆེ་མཛད་འཕྲིན་དེ་ད་ཡོད་དང་མེད་ཟེར་ཡ་ཡང་རང་བཞིན་གྱི་དྲི་བ་འདྲ་གཅིག་རེད། ད་གཅིག་དེ་གཅིག་གཉིས་པ་དེ་ད་རྒྱ་གར་ལ་ཕེབས་མ་ཕེབས་ཟེར་ཡ་དེ་རེད། དེ་ད་དེ་སྐབས་དེ་ཐེངས་དང་ད་རྗེ་རིན་པོ་ཆེ་ད་དགོངས་པ་རྒྱ་གར་ལ་ཕེབས་ཡ་གི་ད་དགོངས་པ་གཅིག་འདུག་ད་རྒྱ་གར་ལ་ཕེབས་ཡ་གཅིག་རྒྱ་གར་ལ་ཕེབས་ཡ་གཅིག་གི་སྐབས་དེ་ད་རྗེ་རིན་པོ་ཆེ་བླ་མའི་ནང་བླ་མ་ད་གཞན་པ་གཅིག་དེ་མཁན་ཆེན་ཕྱག་རྡོར་བ་ཟེར་གཅིག་ཡོད་རེད། ད་མཁན་ཆེན་ཕྱག་རྡོར་བ་དེ་ཁྱེད་རང་རྟོགས་པ་མཐོན་པོ་དང་དེ་ནས་རྣལ་འབྱོར་བ་གར་ལུང་བསྟན་དང་དེ་ཚོ་ལ་ཁྱོན་ནས་ཐོགས་པ་མ་ངེས་ངེས་དེ་ལ་ཅིག་ཁྱོན་ནས་རྗེ་རིན་པོ་ཆེ་ཞུ་བའི་སྐབས་ལ་ད་རྒྱ་གར་ལ་ཁྱེད་རང་ད་དཔེ་འདི་འདུག་ཟེར་གྱི་ད་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་དགོས་པའི་ཡང་ད་གཙོ་བོ་དེ་པོ་ལ་ད་དབུ་མ་གི་ལྟ་བ་དཀའ་གནད་སྐོར་དེ་ང་འདོད་པ་ཡོངས་སུ་རྫོགས་མཁན་གྱི་ངེས་དང་དེ་འདྲའི་ཞེ་དྲག་མི་འདུག་ངེས་པར་རྒྱ་གར་ལ་ཕེབས་དགོས་འདུག་ཟེར་ནས་གསུངས་དུས། ད་མཁན་ཆེན་ཕྱག་རྡོར་བས་སྤྱིར་བཏང་རྒྱ་གར་ལ་ཕེབས་ན་ཡག་པོ་འདུག་དེ་ཡིན་ན་ཡང་སྐུ་ཚེ་ཐུང་རུ་འགྲོ་བ་དང་དེ་ནས་བསྟན་པ་དང་འགྲོ་བ་ཐོག་དེ་ཙམ་ཡོང་གི་མི་འདུག་དེ་ལས་ད་བོད་ལ་བཞུགས་ནས་མཛད་པ་སྐྱོང་བ་ཡིན་ན་མ་འོངས་པ་ན་ད་བསྟན་པ་དང་འགྲོ་བའི་དོན་ལ་ཧ་ཅང་གི་རྒྱ་ཆེན་པོ་ཡོང་གི་འདུག་ཟེར་ནས་དེ་གསུངས་པ་གཞི་ནས་རྒྱ་གར་ལ་མ་ཕེབས་པ་དེ་གཅིག་རེད། ད་འདི་ལོ་རྒྱུས་འདི་ལ་ཡང་གཅིག་ཡོད། ཐེངས་དང་པོ་ང་རང་དེ་བསམ་སོང་། རྗེ་རིན་པོ་ཆེ་རྣམ་ཐར་ཆེན་པོ་དེ་ཚོ་ནང་དེ་འདྲའི་མཐོང་བའི་སྐབས་ལ་ཁྱད་མཚར། ད་དུས་རབས་14པའི་སྨད་རེད། ད་རྒྱ་གར་ལ་ཕེབས་སའི་སྐབས་དེ་ཕལ་ཆེར་རྗེ་རིན་པོ་ཆེ་དགུང་ལོ་30དང་40ནང་དེ་རེད། དེ་རྗེས་དེ་ད་དུས་རབས་14པའི་སྨད་དེ་ལ་ད་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡག་དགོངས་པ་དེ་ག་འདྲ་འཁྲུངས་པ་ཡིན་ནའི། དེ་སྐབས་དེ་རྒྱ་གར་ལ་ཕེབས་ཏེ་བསྟན་པ་ཉམས་ཆག་འགྲོ་ཚར་ཡོད་རེད། དཔེར་ན་ནཱ་ལེནྡྲ་རེད། ཨོ་ཏནྟ། ད་ཨོ་ཏནྟ་པུ་རི་གཙུག་ལག་ཁང་རེད། ཨ་ནི་དེ་བི་ཀྲ་མ་ཤི་ལ་རེད། དེ་ཆ་ཚང་དེ་དཔེ་དེ་ད་རྩ་གཏོར་བཏང་ནས་ཁྱོན་ནས་མེད་པ་ནང་བཞིན་ཆགས་ཡོད་རེད། བསམ་ད་བོད་པའི་ལོ་རྒྱུས་དེ་ཚོ་ནང་དེ་འདྲ་ཡོང་གི་འདུག་དཔེར་ན་ད་རྒྱལ་དབང་ཚངས་དབྱངས་རྒྱ་མཚོ་རྣམ་ཐར་ནང་གི་ཁྱད་མཚར་པོ་ནང་བཞིན་ཡོད་རེད། ད་དེ་ཤེས་པ་མི་འདུག་དེ་ཡོད་མ་རེད། དེ་ནི་ངས་དེ་ག་འདྲ་ཡིན་ན་བསམ་སོང་། རྗེ་རིན་པོ་ཆེ་དེ་དུས་རྒྱ་གར་ལ་ཕེབས་དགོས་ཀྱི་འདུག་དེ་དགོངས་པ་འདུག་ཟེར་ཡ་དང་། དེ་ནས་མཁན་ཆེན་ཕྱག་རྡོར་རྒྱ་གར་ལ་ཕེབས་ན་ཡག་པོ་འདུག་དེ་ཡིན་ན་མ་ཕེབས་ཟེར་ཡ་དེ་འདྲའི་ལུང་བསྟན་ག་འདྲ་ཞིག་གནང་བ་ཡིན་ན་བསམ་སོང་། དེ་ཡིན་ན་ཡང་ད་རྣམ་ཐར་རིགས་ཀྱི་བཤད་སྟངས་ཅིག་ཡོང་དུས། རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་དྲིན་ཆེན་མཻ་ཏྲི་པ་ལ་མཇལ་འཕྲད་གནང་ཡག་གི་ཆེད་དུ་རེད། ཨ་ནི་དྲིན་ཆེན་མཻ་ཏྲི་པ་དེ་ད་དབུས་པའི་རྣལ་འབྱོར་བ་ད་ཁོ་དེ་ནས་ད་བསྟན་པ་ད་ཅིག་བསྟན་པ་དགོངས་པ་དེ་ཚོ་ཐོར་ཞིག་འགྲོ་ཡིན་ན་ཡང་ད་དྲིན་ཆེན་མཻ་ཏྲི་པ་དེ་དབུས་པའི་རྣལ་འབྱོར་བའི་ཚུལ་དུ་ད་དེང་སང་ང་ཚོ་ཡིན་ན་རི་ཁྲོད་འདྲ་བོ་བྱས་ནས་དེ་འདྲའི་ད་གཞིགས་ནས་ཕེབས་མཁན་ཅིག་ཡིན་དུས། གཙོ་བོ་དེ་ལ་མཇལ་འཕྲད་གནང་ཡག་གི་ཆེད་དུ་རྒྱ་གར་ལ་ཕེབས་ཡ་མ་གཏོགས། ད་དེ་སྐབས་དེ་ཀྱི་གནའ་སྔ་མོ་ནང་བཞིན་གྱི་ཀྱི་ནཱ་ལེནྡྲ་ཡོད་བསྡད་པ་དང་། ཨ་ནི་ཨོ་ཏནྟ་པུ་རི་དེར་ཡོད་བསྡད་པ་དང་། ཨ་ནི་བི་ཀྲ་མ་ཤི་ལ་ཡོད་བསྡད་པ་དང་། དེ་འདྲའི་གནས་སྟངས་དེ་ཡིན་ས་མ་རེད། གཙོ་བོ་ད་མཻ་ཏྲི་པ་མཇལ་འཕྲད་ཀྱི་ཆེད་དུ་ཡར་ཕེབས་ཡ་དེ་འདྲའི་དགོངས་པ་བཞེས་པ་རེད་ཟེར་ནས། ད་གསུང་སྟངས་དེ་འདྲའི་ཅིག་ཡོང་གི་འདུག་ད་གང་ལྟར་ཀྱང་དེ་རྗེས་དེ་ཐ་མ་ཅིག་རྒྱ་གར་ལ་ཕེབས་ཡོད་མ་རེད། དེ་རྗེས་དེ་དེང་སང་ད་དེང་སང་ཟེར་ན་མ་བྱུང་། གང་ལྟར་ཀྱང་བོད་མཁས་པ་ཁོ་བསྟན་པ་སྤྱི་ལ་དགོངས་པ་བཞེས་མཁན་མང་པོ་ཅིག་མཁན་ཆེན་ཕྱག་རྡོར་བ་དེ་དཔེ་བཀའ་དྲིན་ཆེན་པོ་ཡིན། གལ་སྲིད་མཁན་ཆེན་ཕྱག་རྡོར་བ་མིན་པ་ཡིན་ན། ད་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་སོང་བ་རེད། གལ་སྲིད་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་སོང་བ་ཡིན་ན། ད་དེང་སང་རྗེ་རིན་པོ་ཆེ་གི་གསུང་པོ་ཏི་18དེ་ཕལ་ཆེར་ཡོད་དང་མེད་ཟེར་ན་ད་མེད་པ་དེ་ཤུགས་ཆེ་གི་རེད། དེ་རྗེས་དེ་ད་རྗེ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དང་བསྟན་པ། ད་རྗེ་རིན་པོ་ཆེ་གི་ཆོས་བརྒྱུད་ཟེར་ན་བསྟན་པ་དང་། དེ་ནས་རྗེ་རིན་པོ་ཆེ་གི་ལེགས་བཤད་ཀྱི་གསུང་པོ་ཏི་18ཆ་ཚང་ཞུས་ཏེ་ལྷག་བསྡད་པ་དེ་གཙོ་བོ་དེའི་རྐྱེན་ནོ་ཅིག་ངས་གཅིག་དེ་མཁན་ཆེན་ཕྱག་རྡོར་བ་ཡིན། མཁན་ཆེན་ཕྱག་རྡོར་བ་དེ་བོད་བསྟན་པ་དང་འགྲོ་བ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ཟེར་ནས། ད་མཁན་ཆེན་ཕྱག་རྡོར་བ་ལ་དམིགས་བསལ་གྱི་བརྩི་མཐོང་དང་། དེ་ནས་ཆ་འཇོག་རང་གནང་ཡ་གཅིག་ཆགས་དགོས་པའི་རྒྱུ་མཚན་རང་དེ་ཡིན་ཟེར་ནས་བླངས་ལ། ལགས་སོ་ལགས་སོ། ད་སྐབས་དེ་དུས་རྒན་ལགས་ཀྱིས་ད་ལྟ་གསུངས་ནང་བཞིན་གྱི་དངོས་གནས་རྒྱ་གར་ནང་ལོགས་ལ་ཡང་གསན་བསམ་སློབ་གཉེར་གནང་ཡ་དང་དེའི་གནས་སྟངས་ལ་རྒྱ་གར་ལ་འགྱུར་བ་ཆེན་པོ་ཞེ་དྲག་ཅིག་ཕྱིན་ཡོད་རེད། ཡིན་ནའི་རྗེ་རིན་པོ་ཆེ་གི་སྐུ་དུས་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ལ་ཨ་ནི་ཕག་གྲུའི་སྲིད་དབང་ཟིན་པའི་ད་དུས་ཚོད་འདི་ཆགས་ཀྱི་ཡོད་རེད་ལ། ཕག་གྲུའི་སྐབས་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡང་རིག་གཞུང་དར་རྒྱས་ཀྱི་ཐོག་ལ་ཡིན་ན་ཡང་ཞེ་དྲག་ཅིག་གི་གུ་ཡངས་པོ་ཅིག་གི་ཆགས་ཀྱི་ཡོད་ས་རེད། ད་བོད་ཀྱི་ཨ་ནི་དགོན་སྡེ་རིས་མེད་དགོན་སྡེ་མང་པོ་ཉམས་གསོ་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་མཁས་པ་ཡིན་ནའི་མང་པོ་ཅིག་ལ་བརྩི་འཇོག་གི་ད་དུས་ཚོད་ཅིག་ཡིན་པའི་འདྲ་ཅིག་གི་མཐོང་གི་ལ། ད་ག་ནང་བཞིན་ཨ་ནི་རྗེ་རིན་པོ་ཆེ་ད་དབུས་ལ་ཕེབས་འཆད་རྩོད་རྩོམ་གསུམ་ལ་ཞེ་དྲག་ཅིག་གི་ད་མཁས་པ་ཅིག་གི་ཆགས་གནང་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ཨ་ནི་འཆད་རྩོད་རྩོམ་གསུམ་ལ་མཁས་པ་ཟེར་ཞུ་དུས་སྐབས་དེ་དུས་ཆ་བཞག་ནས་བོད་ལ་མཁས་པ་མང་པོ་བྱུང་ཡོད་རེད་བ། ཡིན་ནའི་ལས་དམིགས་བསལ་གྱི་ཡང་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཁྱད་ཆོས་དམིགས་བསལ་ཆེ་ཤོས་དེ་ག་རེ་ཆགས་གནང་གི་ཡོད་རེད། ལགས་སོ་ལགས། དྲང་ལགས་དང་། ད་དེའི་ལན་ངེས་ཀྱི་མ་ཞུས་གོང་ལ་ཁོང་ཚོ་དྲང་ལ་སོང་བ་དེ་རེད། དེ་སྐབས་དེ་ཕག་གྲུའི་སྐོར་ཡིན་ཏེ་ཕག་གྲུ་དེ་དཔེ་འདི་ཡིན་ས་རེད། དངོས་གནས་ཀྱི་བསྟན་པ་དང་ཆོས་བརྒྱུད་རིས་མེད་ནང་ཤུགས་ཆེན་པོ་ཡིན་ས་རེད། ད་རྗེ་ནི་ཕག་གྲུ་དེ་རྗེ་རིན་པོ་ཆེ་མཛད་པ་འཕྲིན་ལས་ལ་ཁོ་ཞབས་འདྲ་ནང་ཧ་ལས་པའི་རྒྱ་ཆེན་པོ་ཞུས་འདུག་དཔེར་ན་དེ་ཅི་ཅི་ན་ང་གཉིས་དབུ་ལ་ཡོང་གི་ཡོད་ཀྱི་རེད། དགའ་ལྡན་དགོན་པ་འདེབས་པའི་སྐབས་ལ་དགའ་ལྡན་དགོན་པ་གི་ད་སྦྱིན་བདག་ནང་ཟེར་ན་འདྲ། དེ་ད་ཆ་རྐྱེན་ཅན་གྱི་གཙོ་བོ་དེ་ཕག་གྲུ་གི་ད་དཔུང་རབས་དེ་ཚོ་ཁྲོད་ནས་རེད། དེ་རྗེས་དེ་ཕག་གྲུ་གི་སྐབས་དེ་ལ་གོང་དུ་རང་ལ་སོང་བ་ནང་བཞིན་གྱི་རྩ་བའི་བོད་ཀྱི་རིག་གནས་ཀྱི་སྐོར་དང་། དེ་ནས་ཆོས་བརྒྱུད་རིས་མེད་ཀྱི་ད་དགོན་པ་བསྟན་པ་མང་པོ་ཅིག་ཡར་རྒྱས་ཤུགས་ཆེན་པོ་འགྲོ་བཞིན་པ་ད་གནས་སྟངས་ཅིག་ཡིན་ས། དེ་ལ་ལྟ་བ་ཡིན་ན་ཕག་གྲུ་དེ་ཡང་ཆོས་བརྒྱུད་དང་དེ་འདྲའི་སྟེང་ནས་ཡང་དཔེ་དམ་པོ་མ་ཡིན་པ། ཤེས་ཡོན་དང་རིག་གཞུང་སྟེང་ནས་ཧ་ཅང་གུ་ཡངས་པོ་ཡིན་པ་དེ་གསལ་བོ་འདྲ་གཅིག་རེད། དེ་ད་ག་རང་རེད་ཟེར་ནས་དེ་ཞུ་ཡ་གཅིག་དེ་གཅིག་ད་གནད་འགག་ནང་གཅིག་དེ་ད་ལྟ་དྲང་ལ་སོང་བ་དེ་རེད། ད་དཔེར་ན་རྗེ་རིན་པོ་ཆེ་ནི་རྩ་བའི་ང་ཚོ་མཁས་པའི་བྱ་བ་གསུམ་ནང་གི་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་ཀ་ལ་མཁས་པ་ཆེན་པོ་དང་། དེ་ནས་ད་དེ་ལ་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་དཔེ་དེ་མ་འདྲ་བ་འདྲ་གཅིག་འདུག་དཔེར་ན་རྗེ་རིན་པོ་ཆེ་ཡིན་ན་ད་རྗེ་རིན་པོ་ཆེ་འཆད་པ་གནང་སྟངས་དེ་དཔེ་དེ་མ་འདྲ་བ་འདྲ་གཅིག་ཡིན་ས་རེད། དཔེར་ན་ད་རྗེ་རིན་པོ་ཆེ་རྣམ་ཐར་དེ་ཚོ་ནང་ཡོད་པ་རེད། དཔེར་ན་རྗེ་རིན་པོ་ཆེ་ད་འཆད་པ་གནང་བའི་སྐབས་དེ་ལ་གཞུང་དཔེར་ན་གཞུང་པོ་ཏི་15དེ་ཉིན་གཅིག་ལ་ད་ཉི་མ་གཅིག་ཞལ་ཕྱེ་ནས་དེའི་གོང་ལ་རྒྱ་གར་སྐད་དུ་ཟེར་ཡ་དེ་ཉི་མ་གཅིག་དབུ་བཙུགས། དེ་ནས་མར་གཞུང་པོ་ཏི་15དེ་ཕར་བསྒྲགས་ད་བསྒྲགས་ནས་ད་ང་མི་གཅིག་གིས་གཞུང་གཅིག་འཆད་ཁག་པོ་རེད་ནས་ད་ཁག་པོ་འདྲ་ཆགས་ཀྱི་ཡོད་རེད་ན། རྗེ་རིན་པོ་ཆེ་རྒྱ་གཞུང་པོ་ཏི་15དེ་མཉམ་པོ་བསྒྲགས་ནས་དེ་རྗེས་ད་མུ་མཐུད་དུ་མར་འཆད་ཁྲིད་གནང་ཡ་དེ་ཚོ་ཡང་རྗེ་རིན་པོ་ཆེ་ད་དེ་སྔ་བོད་ལོ་རྒྱུས་ནང་ནས་བྱུང་མ་མྱོང་བ་འདྲ་གཅིག་བྱུང་མ་མྱོང་བ་འདྲ་གཅིག་ད་རྗེ་རིན་པོ་ཆེ་གི་འཆད་པའི་རྩལ་ལ་ད་དམིགས་བསལ་གྱི་ཁྱད་ཆོས་དེ་ཚོ་གཅིག་ཡིན་ས་རེད། དེ་ནས་ལྷག་པར་དུ་ད་དེང་སང་གི་བཤད་སྟངས་བྱས་ན་རྗེ་རིན་པོ་ཆེ་འཆད་སྟངས་དེ་དཔེ་རྩོམ་སྟངས་མཁས་པོ་རེད་ལ། རྩོམ་སྟངས་མཁས་པ་ནང་བཞིན་གྱི་འཆད་སྟངས་དེ་དཔེ་མཁས་པོ། རྩ་བའི་རྗེ་རིན་པོ་ཆེ་ཁོ་རང་ཚིག་ལ་མཁས་པ་རྐྱང་པ་མ་ཡིན་པ། ཚིག་དོན་དེ་ལ་ཉམས་ལེན་དང་དེ་ནས་ཉམས་མྱོང་གི་ཤུགས་ལྡན་པ་ཅིག་ཡིན་པ་ཡིན་ཏེ། གང་གསུང་བ་ཆ་ཚང་བ་དེ་ཕར་ཕྱོགས་ཀྱི་བསམ་བློ་ལ་དཔེ་འཇུག་བདེ་བོ་དང་དེ་ནས་བསམ་བློ་ལ་ཉར་བདེ་བོ། དེང་སང་ངོ་དཔེར་ན་རྒྱལ་བ་རིན་པོ་ཆེ་གསུང་སྟངས་འདྲ་བོ་དཔེ་མཁས་པ་ཆེན་པོ་གཅིག་གི་གོ་དེ་ཉན་པ་ཡིན་ན་དེའི་ཚོད་ཀྱི་གོ་བ་ཡོད་བསྡད་པ་གཅིག་ཨ་ནི་དེའི་འོག་གཅིག་གི་ཉན་པ་ཡིན་ན་དེའི་ཚོད་གོ་བ་ཡོད་བསྡད་པ། མ་མཐའ་མི་ཤེས་མཁན་གྱིས་ཉན་པ་ཡིན་ན་ཡང་ཁོ་རང་ཁོ་རང་ལ་ཡང་ཕན་ཐོགས་པའི་གོ་བ་ནོ་ཡོད་བསྡད་པ་གཅིག་དེ་འདྲའི་དཔེ་ད་གསུང་སྟངས་གཅིག་ཡིན་ན་ཡང་གོ་སྟངས་མ་འདྲ་བ་མང་པོ་གཅིག་གི་ཁྱད་ཆོས་ཡོད་བསྡད་པ་དེ་འདྲའི་གཅིག་ཡིན་ས་རེད། དེ་ནས་ལྷག་པར་དུ་རྩོད་པ་གཅིག་ཡོང་དུས་རྩོད་པ་དེ་ད་སྔ་མ་དེ་ཡོད་པ་རེད། རྗེ་རིན་པོ་ཆེ་རྣམ་ཐར་དེ་ཚོ་ནང་ཡོང་གི་འདུག་ཀརྨ་དཀོན་མཆོག་གཞོན་ནུ་ཟེར་ཡ་དེ་ད་དེ་འདྲའི་སྐད་ཆ་གཅིག་ཡོད། རྗེ་རིན་པོ་ཆེ་ལ་རྩ་བ་ནས་རྩོད་པ་བྱེད་གི་མེད། དེ་ལས་ད་རེད་མདའ་བ་དང་རྩོད་པ་བྱེད་དགོས་ན་བྱེད་གི་ཡིན། ཨ་ནི་ལོ་ཙཱ་བ་ཟེར་ནས་ཡང་དེ་སྐབས་ཀྱི་བོད་མཁས་པ་གཅིག་ཡོད་རེད། རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་དང་དེ་ནས་སྔགས་རིམ་ཆེན་པོ་བརྩམས་པའི་སྐབས་ལ་ད་བཤེས་གཉེན་གྱི་མཁས་པ་ཆེན་པོ་གཅིག་རེད། ད་དེ་ཚོ་དང་རྩོད་པ་བྱེད་དགོས་ན་བྱེད་གི་ཡིན། རྗེ་རིན་པོ་ཆེ་དེ་སྔ་མ་ནས་བྱང་ཆུབ་ཀྱི་སེམས་ཉིད་དེ་མཁན་གྱི་སྐྱེས་བུ་དམ་པ་གཅིག་ཡིན་དུས་དེ་ལ་ཕན་ནས་འགྲན་ཟླ་ནོ་ཡོད་མ་རེད། ང་རྩོད་པ་བྱས་ན་ཁོ་འགྲན་ཟླ་བྱེད་ས་མི་དེ་ཁྱོན་ནས་མ་རེད་ཟེར་ནས་གང་ལྟར་ཡང་ད་རྩོད་པ་ལ་འགྲན་ཟླ་མེད་པ། དེ་འདྲའི་ད་དཔེར་ན་རྗེ་རིན་པོ་ཆེ་དེ་སྔ་ད་གསན་བསམ་གནང་བའི་སྐབས་དེ་ཆོས་བརྒྱུད་ད་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཆ་ཚང་ལ་གྲྭ་སྐོར་ཕེབས། གྲྭ་སྐོར་ཕེབས་པའི་སྐབས་དེ་ཡང་དཔེ་ཆ་ཚང་བ་གི་ད་ཡིན་གི་ཐེབས་པའི་དེ་འདྲའི་གྲྭ་སྐོར་ཕེབས་བསྡད་པ་དེ་ནས་གནས་སྟངས་གཅིག་ཡོད་པ་རེད། དེ་གཅིག་བྱས། ད་རྩོམ་པ་གཅིག་ཡོང་ན་རྗེ་རིན་པོ་ཆེའི་རྩོམ་པ་ད་རྩོམ་པའི་ལེགས་བཤད་གོང་དུ་ཞུས་པ་ནང་བཞིན་གསུང་པོ་ཏི་18་ཡོད་པ་དེ་ཚོ་ཆ་ཚང་དཔེ་མ་འདྲ་བ། ད་མ་འདྲ་བ་ཟེར་ང་ཚོ་མང་པོ་ཞིག་དེ་ཁྱད་མཚར་ནོ་ཆགས་ནོ། ད་དེའི་ནང་དུ་ངས་དཔེ་མཚོན་ལོ་གཅིག་ཞུས་པ་ཡིན་ན་དེ་སྔ་དེ་བྱས་པ་ཀུན་མཁྱེན་འཇམ་དབྱངས་བཞད་པ་ཕལ་ཆེར་སྐུ་ཕྲེང་དང་པོ་དང་གཉིས་པ་ཡིན་ན་ཕལ་ཆེར་འཇིགས་མེད་དབང་པོ་ཡིན་ས། དེའི་སྐབས་དེ་ལ་དེ་འདྲའི་གསུང་རྒྱུན་ཅིག་ཡོད་པ། དཔེར་ན་ཀུན་མཁྱེན་འཇིགས་མེད་དབང་པོ་ཡིན་ས་ཡོད། ཀུན་མཁྱེན་འཇིགས་མེད་དབང་པོ་གིས་རྗེ་རིན་པོ་ཆེ་གི་གསུང་གི་དཔེར་ན་ལམ་རིམ་ཆེན་པོ་གི་མཚོན་པའི་རྗེ་རིན་པོ་ཆེ་གསུང་དེ་ཚོ་ལ་གོས་ཆེན་གྱི་ཐུམ་སུམ་བརྩེགས་དང་བཞི་བརྩེགས་ཐུམ་དམིགས་བསལ་བ་བརྒྱབ་ནས་དེ་ད་དཔེ་ཆ་ཆ་ཚང་གི་སྒང་ལ་བཞག་ཡ་འདྲ་བོ་དེ་འདྲས་ཀྱི་གནང་གི་རེད། དེ་གནང་བའི་སྐབས་ལ་ཁོང་གི་གསུང་སྟངས་དེ་སྤྱིར་བཏང་གསུང་རབ་ལ་བཟང་ངན་གྱི་ཁྱད་པར་རྩ་བ་ནས་ཡོད་མ་རེད། ཡིན་ན་ཡང་ད་སྐྱེས་བུ་དམ་པ་སོ་གི་ཐུགས་བསྐྱེད་སྨོན་ལམ་དང་དེ་ནས་མ་གསུང་སྟངས་རྩ་ལ་མཁས་མིན་གྱི་ཁྱད་པར་ཞེ་པོ་ཡོད་པ་རེད། དཔེར་ན་རྗེ་རིན་པོ་ཆེ་གི་གསུང་ཚིག་དཔེར་ན་ཚིག་གཅིག་དེ་གཞན་གྱི་གི་བླ་མ་ཆེན་པོ་གཅིག་ནང་ད་བྲིས་ཡག་གི་ནང་དོན་ནང་ཆ་ཚང་འཛོམས་བསྡད་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེའི་གསུང་དེ་ལ་དཔེ་དམིགས་བསལ་ཧ་ཅང་འདུམ་ཆེན་པོ། ནང་དོན་མང་པོ་ཅིག་ཕྱོགས་བསྡོམས་བྱས་བསྡད་པའི་ཧ་ཅང་འདུམ་ཆེན་པོ་ཡིན་ཟེར་ནས། ད་དེ་འདྲའི་གསུང་སྟངས་ཅིག་འདུག་དེ་ནང་བཞིན་ཡང་ང་ཚོ་ད་གཞན་མཁས་པ་དེ་ཚོ་གསུང་སྟངས་གཞན་པ་གཅིག་དེ་མ་མཐོང་ན་བུ་ལ་དྲིས། མ་ཤེས་ན་རྗེ་ལ་དྲིས་ཟེར་ནས། ད་དཔེར་ན་ཐག་མ་ཆོད་པ་དང་ཅིག་དཀའ་གནད་ཧ་མ་གོ་བ་ཡིན་ན་ངེས་པར་དུ་རྗེ་རིན་པོ་ཆེ་གི་གསུང་ལ་ལྟ། རྗེ་རིན་པོ་ཆེ་གསུང་ལ་ལྟ་ད་ཐག་མ་ཆོད་པའི་དེ་ད་གནད་དོན་དཀའ་གནད་ཆ་ཚང་དེ་ཐག་ཆོད་འགྲོ་གི་རེད། ག་རེ་ག་ཡོད་ན་མེད་ན་ཅིག་མ་མཐོང་བ་དང་དེ་ནས་གནས་ཚུལ་ཡོད་ན་བུ་སྟོན་རིན་པོ་ཆེ་གསུང་འབུམ་ལ་བལྟས་ན་ཡང་དེ་འདྲའི་ཅིག་ཤེས་ཡོང་གི་རེད་ཟེར་ནས་དེ་འདྲའི་སྐད་ཆ་ཅིག་ཡོད་པ་རེད། ད་དེ་ཚོ་གཅིག་རེད། ལྷག་པར་དུ་རྗེ་རིན་པོ་ཆེ་གི་གསུང་དེ་ཚོ་འདི་རེད། ད་ཅིག་དེང་སང་ང་ཚོ་སྐད་ཆ་བྱས་པ་ཡིན་ན་གཞུང་ལུགས་ཀྱི་ཆེད་དུ་གཞུང་ལུགས་བྲིས་པ་མ་ཡིན་པ། དཔེར་ན་སྟོང་ཆ་ཡོད་བསྡད་པ་ཆ་ཚང་ད་སྟོང་ཆ་བསྐངས་ནས། དཔེར་ན་དབུ་མ་ཡིན་ན་འདྲ། དེ་ནས་ཕར་ཕྱིན་ཡིན་ན་འདྲ། དེ་ཆ་ཚང་དེ་སྔ་སྐབས་དེའི་བོད་མཁས་པ་གོང་མ་ཚོས་ཧ་ཅང་གི་རྒྱས་པ་དང་རྒྱ་ཆེན་པོ་དང་ཁ་གསལ་བོ་མ་མཛད་པའི་གཞུང་ཆ་ཚང་གསལ་བ་མཛད། ཨ་ནི་དེ་སྔ་ཡོད་བསྡད་པ་དཔེར་ན་ད་རྗེ་རིན་པོ་ཆེ་གི་མཛོད་ཀྱི་གཞུང་དེ་མཛད་ཡོད་མ་རེད་དེ། ད་དེ་སྔ་ད་མཆིམས་མཛོད་ཟེར་ནས་ཅིག་ཡོད་བསྡད་པ་དེའི་དུས་ནས་ཡང་ཆ་བྲི་དགོས་ཡ་མི་འདུག་ཟེར་ནས་མ་བྲིས་པ་རེད། དེ་ནས་འདུལ་བའི་སྐོར་ལ་ཡང་དེ་འདྲའི་རྒྱས་པ་དེ་འདྲའི་ད་འདུལ་བའི་བསླབ་བྱ་ཅིག་རྣམ་བཅད་དྭངས་མ་ཟེར་ཡ་འདྲ་བོ་དེ་འདྲའི་མ་གཏོགས་ཡང་འདུལ་བའི་གཞུང་རྒྱ་ཆེན་པོ་དེ་འདྲའི་ད་མཛད་ཡོད་མ་རེད། མ་མཛད་དགོས་པའི་རྒྱུ་མཚན་དེ་ད་དེ་སྔ་མཚོ་སྣ་བའི་འདུལ་བ་དང་དེ་ཚོ་འདུག་དེའི་སྒང་ལ་ཡང་ཆ་དགོས་ཡ་མི་འདུག་གསུང་ཡ་འདྲ་བོ་དེ་འདྲའི། ད་དཔེར་ན་དེ་འདྲའི་བྱས་ནས་དཔེར་ན་སྟོང་པ་ལྷག་བསྡད་པ་ག་རེ་འདུག་ཨ་ནི་ཁ་མ་གསལ་བ་ག་རེ་འདུག་ཅིག་ད་ངེས་པར་དུ་མཁོ་བ་ག་རེ་བྲི་དགོས་ཀྱི་འདུག་ཟེར་དེ་དགོངས་པ་ཞིག་དང་མ་འདྲ་བ་གཅིག་གི་སྟེང་ནས་ད་བྲིས་བཞག་པ་ནང་ཆ་ཚང་། ཐ་མ་གང་ལྟར་རྗེ་རིན་པོ་ཆེ་གསུང་ད་གསུང་དེ་ཚོ་ལ་འདི་ཅིག་ཡོད་རེད། དཔེར་ན་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་སྒང་ལ་ཡིན་ས་རེད། དཔེར་ན་གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་ཤེས་ཟེར་ནས་དེ་ད་གང་ལྟར་ཀྱང་ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས། ད་དཔེར་ན་ད་དེ་སྔ་རྔོག་ལོ་ཙཱ་བ་དང་ས་སྐྱ་པཎ་ཆེན་དང་བུ་སྟོན་རིན་པོ་ཆེ་ལ་སོགས་པ་དང་དེ་ནང་བཞིན་གྱི་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པའི་སེང་ཆེན་རྗེ་ལ་སོགས་པ་དེ་ཚོ་ཆ་མཚོན་ན་གཞུང་ལུགས་ལ་ད་གཞུང་ལུགས་ལ་མཁས་པ་དང་དེ་ནས་རིགས་ལམ་རིགས་ལ་མཁས་པའི་མཁས་པ་མང་པོ་བྱུང་བ་རེད། དེ་ཡིན་ན་དེ་ཚོ་ཆ་ཚང་བ་གི་ཧ་ཅང་གི་ད་འབད་པ་ཆེན་པོ་བྱས་པ་དེ་ཡིན་ན་ཡང་ཁོ་ཚོ་རྟོགས་མ་ཐུབ་པ་དང་དེ་ནས་གསལ་བོ་བཟོ་མ་ཐུབ་པའི་དཀའ་གནད་དེ་རེད། རྗེ་རིན་པོ་ཆེ་ཁོང་གིས་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བཀའ་དྲིན་ལ་བརྟེན་ནས་མཐོང་སོང་། གསལ་བར་མཐོང་སོང་། ཨ་ནི་ཁོས་གསལ་བར་མཐོང་བའི་གནད་དེ་ཧ་ཅང་གི་བརྩེ་བ་ཆེན་པོའི་སྒང་ནས་ཁོས་བཤད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲ་བོ། དེ་བཞིན་གང་ལྟར་ཀྱང་སུ་གཅིག་གིས་མ་མཐོང་བའི་དཀའ་གནད་དང་ལེགས་བཤད་དེ་ད་རྗེ་རིན་པོ་ཆེས་གསལ་བོ་གནང་ཡོད་པ་དེ་རྗེ་རིན་པོ་ཆེ་གི་གསུང་དེ་ཚོ་གི་ནང་དོན་གྱི་ཁྱད་ཆོས་ནང་གཅིག་ཡིན་ས་རེད། དེ་འདྲའི་མཁས་པ་དེ་ཚོ་གསུང་གི་འདུག་དཔེར་ན་རྗེ་རིན་པོ་ཆེའི་གསུང་དེ་ཚོ་ཚིག་གི་ཁྱད་ཆོས་ཀྱི་དེ་དཔེ་གསུང་སྙན་པོ་དང་ད་འདི་ཆེན་པོ་དང་། དེ་ནས་རྗེ་རིན་པོ་ཆེའི་ཁྱད་ཆོས་ཐུན་མོང་མ་ཡིན་པ་གཅིག་གཞན་གཅིག་ལ་ཚིག་གི་ཟུར་ཟ་བྱས་ནས་སྐྱོན་བརྗོད་བྱེད་ཡ་འདྲ་བོ། ཚིག་གི་མདའ་འཕེན་ཡ་འདྲ་བོ་དེ་རྗེ་རིན་པོ་ཆེ་སྤྱིར་བཏང་རྩ་བའི་ཁོ་རང་ད་ཐུགས་གཤིས་ཀ་ལ་རྩ་བ་ནས་ཡོད་པ་མ་རེད། དེ་ཡང་རྗེ་རིན་པོ་ཆེའི་གསུང་གི་ད་ཁྱད་ཆོས་ནང་ཐུན་མོང་མ་ཡིན་པ་ཅིག་རེད་ཟེར་ནས། དེ་འདྲའི་གསུང་སྟངས་ཅིག་ཡོང་གི་འདུག་དེ་རྗེས་དེ་གང་ལྟར་ཀྱང་དེ་འདྲའི་ད་འཆད་པ་དང་རྩོད་པ་དང་རྩོམ་པ་གང་གི་སྟེང་དེ་ཡིན་ན་རྗེ་རིན་པོ་ཆེ་དཔེ་དེ་མ་འདྲ་བ་འདྲ་གཅིག་ཡིན་པ་རྣམ་ཐར་དེ་ཚོ་ནང་གསལ་བོ་འདྲ་ཅིག་འདུག་ལགས་ན། ལགས་སོ་ལགས་སོ། ཞུས་ཙང་ད་རྗེ་རིན་པོ་ཆེ་འཆད་རྩོད་རྩོམ་གསུམ་ལ་མཁས་པ་ཟེར་ཞུ་དུས་ག་ནས་ཡིན་པས་ན་རྒན་ལགས་ཀྱིས་ང་ཚོ་ཡང་དམིགས་བསལ་གྱི་ཁྱད་ཆོས་འདི་ངོ་སྤྲོད་གནང་སོང་། ད་ག་ནང་བཞིན་ནི་རྗེ་རིན་པོ་ཆེ་ད་སྐབས་དེ་དུས་ཡིན་པས་ན་མཁས་པ་དང་ཉམས་ལེན་པ་གཅིག་པུ་ཙམ་མ་ཡིན་པར་སྐབས་དེ་དུས་ཀྱི་དཔོན་རིགས་མང་པོས་ཡིན་ནའི་ལས་ཨ་ནི་རྗེ་རིན་པོ་ཆེ་ལ་ཞེ་དྲག་ཅིག་གིས་ད་གུས་ཞབས་ཞུ་ཡ་དང་ཨ་ནི་འབྲེལ་བ་ཞུ་ཡ་དང་ཅིག་སོང་དུས་ད་ཕག་གྲུས་བོད་ལ་ད་དབང་བསྒྱུར་བྱས་པའི་དུས་ཚོད་དེའི་སྐབས་ལ་དཔོན་མང་པོས་ཡིན་ནའི་རྗེ་རིན་པོ་ཆེ་ལ་འབྲེལ་བ་ཞུ་ཡ་ད་དེ་འདྲས་ཅིག་ཡོད་ས་རེད་ལ། སྐབས་དེ་དུས་ཡིན་པས་ན་རྒྱ་ནག་འདི་མིང་གྲགས་བྱས་བྱས་ཆགས་ཀྱི་ཡོད་རེད། འདིའི་སྐབས་ལ་ཡང་རྒྱ་ནག་ལ་གདན་འདྲེན་ཞུས་པ་བྱས་བྱས་དེ་འདྲས་ཅིག་གི་ལོ་རྒྱུས་ཅིག་འདུག་འདི་ག་འདྲས་རེད་རྒན་ལགས། ལགས་ད་རང་ད་དཔེར་ན་ད་ལྟ་ང་ཚོའི་གོང་ནས་སྐད་ཆ་རོབ་ཙམ་བྱུང་བ་ནང་བཞིན་གྱི་དེ་སྐབས་དེ་ད་ཕག་གྲུ་གི་ད་དཔོན་པོ་ད་དཔེར་ན་ད་ཕག་མོ་གྲུ་པའི་སྡེ་ཁྲི་དེ་གྲགས་པ་རྒྱལ་མཚན་ད་དབང་གྲགས་པ་རྒྱལ་མཚན་ཁོང་གིས་རྗེ་རིན་པོ་ཆེ་དང་འབྲེལ་བ་དཔེ་ཉེ་བོ་ད་ཐ་མ་གང་ལྟར་རྗེ་རིན་པོ་ཆེ་དགའ་ལྡན་དགོན་པ་བརྒྱབ་པའི་སྐབས་ལ་ཁོ་ཚོ་མཐུན་རྐྱེན་རྒྱབ་སྐྱོར་ཞུ་གནང་འདུག་དེ་གཅིག་བྱས། ནང་སོ་གི་རྒྱལ་པོ་དེ་ཚོ་དང་དེ་ནས་རྒྱ་མ་ཁྲི་དཔོན་ཟེར་དེ་དང་དེ་དང་དེས་མཚོན་པའི་སྐབས་དེ་བོད་ཁྲི་སྐོར་དེ་ཚོ་ནང་དཔོན་པོ་མང་ཆེ་བ་དེ་རྗེ་རིན་པོ་ཆེ་ལ་ཧ་ཅང་གི་ཆོས་ལུགས་ཀྱི་སྟེང་གི་འབྲེལ་བ་དང་དེ་ནས་མི་གི་སྟེང་གི་གྲོགས་པོ་འབྲེལ་བ་འགྲོ་དཔེ་མ་འདྲ་བ་རེ་ཞུ་འདུག་དེ་གཅིག་བྱས། དེ་ནས་གཉིས་པ་དེ་ད་བོད་ཁམས་རྐྱང་པ་མ་ཡིན་པ་དེ་སྐབས་དེ་ད་སྟག་སྨད་ད་གོང་མ་ད་དེ་ཚོ་ཡང་རྗེ་རིན་པོ་ཆེ་མཚན་སྙན་གསན། ད་དེ་ཚོ་རྗེ་རིན་པོ་ཆེ་གདན་འདྲེན་ཞུས། གདན་འདྲེན་ཞུས་པའི་སྐབས་དེ་ལ་ད་རྗེ་རིན་པོ་ཆེ་ཆབ་ཤོག་དེ་ཚོ་ནང་གསལ་པོ་ཡོད་རེད། མ་བཀའ་ལན་ཅིག་གནང་། ཐ་མ་དེ་རྗེ་རིན་པོ་ཆེ་ད་གདན་ཞུས་དེ་ལ་ད་ཕེབས་པ་ཡིན་ན་ད་བསྟན་པ་དང་འགྲོ་བ་ལ་ཕན་ཐོགས། ད་ཕེབས་པ་དང་མ་ཕེབས་པ་གཉིས་བསྡུར་བ་ཡིན་ན་གང་ལྟར་ནས་རྗེ་རིན་པོ་ཆེ་མཛད་པ་ཆ་ཚང་བ་དེ་བསྟན་པ་དང་འགྲོ་བའི་ཆེད་དུ་ཡིན་པ་ཡིན་དུས་ཕེབས་པ་དང་མ་ཕེབས་པ་གཉིས་གང་ཕན་ནུས་ཆེ་བ་དེ། ད་ཐ་མ་གདམ་ཀ་ནོ་དེ་དེ་གདམ་གྱི་རེད། དེ་བཞིན་དེ་གང་ལྟར་ཡང་ཐ་མ་རྗེ་རིན་པོ་ཆེ་མ་ཕེབས་བྱས། དེ་ནས་བྱམས་ཆེན་ཆོས་རྗེ་དེ་རྗེ་རིན་པོ་ཆེ་སྐུ་ཚབ་ལ་མར་གཏོང་བ་རེད། ད་བྱམས་ཆེན་ཆོས་རྗེ་རྗེ་རིན་པོ་ཆེ་སྐུ་ཚབ་ལ་གཏོང་བ་དེ་དེའི་རྐྱེན་ལ་དེ་ནས་ཐ་མ་ད་དེང་སང་ད་མ་ཕེབས། དེ་ནས་མི་ནས་ད་དེང་སང་ང་ཚོ་ད་པེ་ཅིན་གི་བཀའ་འགྱུར་ཟེར་ཡ་དེའི་པར་ཤིང་དེ་བརྐོ་ཡ་དང་། དེ་ནས་གཞི་ནས་ཡར་ཕེབས། དེ་ནས་ད་ང་ཚོ་པར་ཤིང་བརྐོ་ཡ་དེ་གཞི་ནས་དར་འདུག་བ། བྱམས་ཆེན་ཆོས་རྗེ་གི་དེའི་དེ་མ་ད་རྒྱ་ནག་ཕེབས། དེ་ནས་ཡར་ཕེབས་ནས་རིམ་པས་རིམ་པས་ཤིང་པར་བརྐོ་ཡ་དེ་དེའི་ད་འགོ་བཙུགས་ཡ་དེ་ཡང་རྗེ་རིན་པོ་ཆེ་གི་ད་འཕྲིན་ལས་ལ་བརྟེན་ནས་བྱུང་བ་ཞིག་རེད་དེ། ད་ཆོས་ལུགས་རྐྱང་པ་མ་ཡིན་པ། ད་དཔེར་ན་དགེ་འདུན་ཆོས་འཕེལ་གྱི་ད་གཏམ་རྒྱུད་གསེར་གྱི་ཐང་མ་དེ་ཚོ་ནང་ཡོད་རེད། དཔེར་ན་ད་རྗེ་རིན་པོ་ཆེའི་སྐབས་ང་ཚོ་ཤིང་པར་བརྐོ་ཡ་དེ་ལྟ་བ་ནས་བཟུང་སྟེ་ད་མདོ་དབུས་གཙང་གསུམ་གྱི་སྐད་ཀྱི་གདངས་ལ་མ་འདྲ་བའི་ཁྱད་པར་ཡོད་ན་ཡང་། ད་མདོ་དབུས་གཙང་གསུམ་མཁས་པས་བརྩམས་པའི་བསྟན་བཅོས་ཀྱི་བརྡ་དང་ཐ་སྙད་དེ་ཚོ་ལ་མ་འདྲ་བའི་ཁྱད་པར་རྩ་བ་ནས་མེད། སྟོད་སྨད་ག་བ་མཁས་པ། དཔེར་ན་ད་མདོ་སྨད་ཀྱི་མཁས་པས་བརྩམས་པའི་གཞུང་དེ་ད་དབུས་དང་ཁམས་མཁས་པ་སུ་གཅིག་གིས་ལྟ་བ་ཡིན་ན་གོ་ཐུབ་ཡ་གཅིག་དང་། དེ་ནས་ཁམས་དང་ད་དབུས་གཙང་ཕྱོགས་མཁས་པ་གཅིག་གིས་བརྩམས་པ་ཡིན་ན་དེའི་བསྟན་བཅོས་དེ་ད་མདོ་སྨད་མཁས་པ་དེས་ལྟ་བ་ཡིན་ན་ཆ་ཚང་གོ་ཐུབ་པ་གཅིག་དེ་འདྲའི་སྐོར་དེ་ད་བསྟན་བཅོས་ཀྱི་རྩོམ་སྒྲིག་དང་བསྟན་བཅོས་ཀྱི་བརྡ་ཆད་དང་དེ་ནས་བརྡ་དག་ཆ་ཚང་སྤྱི་སྤྱི་དང་ཐུན་མོང་བ་གཅིག་ཡོང་བ་དེ་གཙོ་བོ་རྗེ་རིན་པོ་ཆེའི་སྐབས་དེ་ནས་ཤིང་པར་དེའི་བཀའ་དྲིན་རེད་ཟེར་ནས་དེ་རེད། དེ་ད་ཡིན་ཡིན་གོ་གི་རེད། དངོས་གནས་དེ་སྔ་དཔེར་ན་ང་ཚོ་དཔེ་ཆ་ལམ་ལམ་ཅིག་བྲི་དགོས་ཀྱི་ཡོད་ན་ཤིང་པར་པར་གཅིག་བརྐོ་བཞག་ན་ཐ་མ་ཚར་བརྒྱ་སྟོང་ཁྲི་ག་ཚད་པར་ན་འགྲིག་གི་རེད། ཡིན་ནའང་ང་ཚོ་དེ་སྔ་ཆ་ཚང་ཚར་གཅིག་དགོས་ན་བྲི་ཡ་རེད། གཉིས་དགོས་ན་བྲི་ཡ་རེད། དེ་དཀའ་ངལ་ཞེ་པོ་ཡོད་བསྡད་པ་དེའི་དཀའ་ངལ་དེ་ད་གཙོ་བོ་རྗེ་རིན་པོ་ཆེ་མཛད་པ་འཕྲིན་ལས་དེ་ལ་བརྟེན་ནས་ཤིང་པར་དར། ཤིང་པར་དར་བ་ལ་བརྟེན་ནས་དངོས་གནས་དྲང་གནས་འདི་ཡོད་ས་རེད། གཞུང་ལུགས་ཀྱི་ཆ་རྐྱེན་མང་པོ་ཞིག་རག་གཞུང་ལུགས་ཆ་རྐྱེན་མང་པོ་རག་པ་ནང་བཞིན་གྱི་ད་དེ་མཁས་པ་ཆ་ཚང་དེ་སྔ་མ་དང་མ་འདྲ་བ་མཐོང་རྒྱ་ཆེན་པོ་དཔེ་མ་འདྲ་བ་ཞིག་ཆགས་བསྡད་པ་དེ་ཡང་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་དུས་དེ་ཡང་ད་གནད་འགག་ནོ་གཅིག་ཡིན་ས་ལང་ལ། ལགས་སོ་ལགས་སོ། ཞུས་ཙང་གི་རྗེ་རིན་པོ་ཆེ་ནི་མདོ་སྨད་ཡུལ་ནས་ད་དབུས་ཕྱོགས་ལ་ཕེབས་ཡ་དང་དེ་ནས་མུ་མཐུད་ནི་གསན་བསམ་སློབ་གཉེར་རྒྱ་ཆེན་པོ་ཅིག་གནང་པའི་ཐོག་ནས་ནི་མཁས་པའི་མཚན་སྙན་འདུག་སེ་ཐོབ་གནང་ཡོད་རེད་ལ། ནི་རྗེ་རིན་པོ་ཆེ་ད་ཡང་དགའ་ལྡན་དགོན་པ་འདི་ཐོག་མར་བསྐྲུན་གནང་ཡོད་རེད། ད་དགའ་ལྡན་དགོན་པ་འདི་ཕྱག་བཏབ་གནང་མཁན་འདི་ཡིན་པས་ན་ནི་རྗེ་རིན་པོ་ཆེ་ཆགས་གནང་གི་ཡོད་རེད། སྐབས་དེ་དུས་རྗེ་རིན་པོ་ཆེ་ནི་དགའ་ལྡན་འདུག་སེ་ཕྱག་བཏབ་གནང་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། རྗེ་རིན་པོ་ཆེའི་མཛད་པ་འདི་གའི་རྒྱ་ཆེན་པོ་ཅིག་ཆགས་པའི་སྐབས་དེ་ཡིན་པས་ན་ཚང་མས་ད་དེའི་ཐུགས་སྣང་ཡོང་ཡ་དང་དེ་འདྲས་ཀྱི་ཐོག་ནས་ནི་རི་བོ་དགེ་ལུགས་པ་བྱས་ད་འདི་གཙོ་བོ་འདི་རྗེ་རིན་པོ་ཆེ་ཆགས་གནང་གི་ཡོད་རེད་བ། རྗེ་རིན་པོ་ཆེ་ཡང་བླ་མ་གཙོ་བོ་སུ་སུ་བསྟེན་གནང་ཡོད་ན། ད་ག་ནང་བཞིན་ཡང་རྗེ་རིན་པོ་ཆེ་དབུས་ཕྱོགས་ལ་ཕེབས་བྱས་སློབ་མ་ཡང་གཙོ་བོ་དེ་སུ་སུ་ཆགས་གནང་གི་ཡོད་རེད། ལགས་སོ། ད་རྗེ་རིན་པོ་ཆེ་ད་ལྟ་དགའ་ལྡན་དགོན་པ་དེ་རེད། ད་དཔེར་ན་དགའ་ལྡན་དགོན་པ་མཚོན་པ་ཡིན་ན་ད་རྗེ་རིན་པོ་ཆེ་ཕལ་ཆེར་དགུང་ལོ་50་ལྷག་ཅིག་བར་དུ་དགའ་ལྡན་དགོན་པ་ད་རྗེ་རིན་པོ་ཆེ་དེ་རེད་འདུག་ང་ཚོས་དེང་སང་སྐད་ཆ་བཤད་པ་ཡིན་ན་གནས་ངེས་མེད་དུ་ཕེབས་བསྡད་པ་མ་གཏོགས་རྗེ་རིན་པོ་ཆེ་བཞུགས་གནས་འདི་ཡིན་ཟེར་ནས་ཁོ་གཏན་འཇགས་ཀྱི་བཞུགས་གནས་དེ་འདྲ་ཡོད་ས་མ་རེད། མེད་པ་ཡིན་དུས་ད་དཔེར་ན་ད་རྒྱལ་ཚབ་དང་མཁས་གྲུབ་དང་དེ་ནས་དེ་ད་འདུལ་འཛིན་གྲགས་པ་རྒྱལ་མཚན་གྱིས་མཚོན་པའི་ད་རྗེ་རིན་པོ་ཆེའི་སློབ་མ་གཙོ་བོ་དང་དེ་ནས་བགྲེས་པ་དེ་ཚོ་གི་ད་དངོས་གནས་རྗེ་རིན་པོ་ཆེ་དགུང་ལོ་གི་བབ་རེད། ད་གནས་སྟངས་གང་གི་ལྟ་བ་ཡིན་ན་ཡང་ད་གཏན་འཇགས་ཟེར་ན་འདྲ་ད་བཞུགས་གནས་གཏན་འཇགས་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་ཅིག་དེ་ད་ང་ཚོ་ད་དེ་འདྲའི་དགོན་པ་ཅིག་བརྒྱབ་ན་ཟེར་ནས་ཞུས་པ་ནང་བཞིན་ཐ་མ་རྗེ་རིན་པོ་ཆེ་དེ་ཞལ་བཞེས་གནང་བ། ཞལ་བཞེས་གནང་ནས་ད་ལྟ་ཅིག་དེང་སང་དགའ་ལྡན་དགོན་པ་ཡོད་ས་དེ་དེ་ལ་གཟིགས། དེ་འདམ་དེ་སྔ་མ་དེ་ལ་སྔ་མ་ལུང་བསྟན་དེ་འདྲ་མང་པོ་ཡོད། ད་དུས་ཕྱི་མ་དགོས་པ་ཅིག་དེ་སྔ་མ་ལུང་བསྟན་ཡོད་བསྡད་པ་ནང་བཞིན་གྱི་ད་དགའ་ལྡན་གྱི་དགོན་ས་དེ་འདེམས། དེ་ནས་གཞི་ནས་དེ་ལ་ད་དགའ་ལྡན་གྱི་དགོན་པ་དེ་བརྒྱབ་པ་རེད། དགའ་ལྡན་དགོན་པ་བརྒྱབ་པའི་སྐབས་དེ་ད་གོང་དུ་ཞུས་པ་ནང་བཞིན་གྱི་ཆ་རྐྱེན་ཆ་རྐྱེན་དཔོན་པོ་ཡོད་པའི་ད་མང་པོ་ཡོད་པའི་ནང་གི་གཙོ་བོ་གཅིག་དེ་ད་ཕག་མོ་གྲུ་པའི་ད་སྡེ་སྲིད་ད་དེ་ཚོ་རེད། ད་དེ་ནས་ད་དེའི་དགའ་ལྡན་དགོན་པ་དེ་ཕྱག་བཏབ་པ་ནས་བཟུང་སྟེ་རིམ་པས་ད་དེའི་ག་རེ་ཟེར་བ་ད་རི་བོ་དགེ་ལུགས་པའི་ད་མ་དགོན་ཟེར་ན་འདྲ། ད་དགོན་པ་ཐེངས་དང་པོ་དེ་ད་ ད་དགའ་ལྡན་དགོན་པ་རེད། ད་གཞི་ནས་ད་དགའ་ལྡན་དགོན་པ་བཏབ། དེ་ནས་ད་སློབ་མ་འཁོར་ཚོགས་མང་པོ་དེ་ལ་འདུས། དེ་ནས་འཆད་ཉན་ད་རྒྱུན་དུ་རྒྱ་ཆེ་སྤེལ། དེ་ནས་བཟུང་སྟེ་རིམ་པས་རིམ་པས་ད་རྗེ་རིན་པོ་ཆེ་གི་ད་དེ་གོང་དུ་ཞུས་པ་ནང་བཞིན་གི་རི་བོ་དགེ་ལུགས་པའི་ད་ཆོས་བརྒྱུད་ཟེར་ན་འདྲ། ད་གྲུབ་མཐའ་ཟེར་ན་འདྲ། དེ་ད་མདོ་དབུས་གཙང་གསུམ་ག་ས་ག་ལ་དཔེ་ད་དུས་ཚོད་ཐུང་ཐུང་ཅིག་ནང་དཔེ་ཁྱབ་ཆེན་པོ་ཅིག་ཆགས་སོང་བ། དེ་ད་ཆགས་འགྲོ་དགོས་རྒྱུ་མཚན་གཅིག་དེ་ད་རྗེ་རིན་པོ་ཆེ་ཁོང་རང་གི་གསུང་གི་ད་དེང་སང་སྐད་ཆ་བཤད་པ་ཡིན་ན་གསུང་གི་རིན་ཐང་དང་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་བྱིན་རླབས་གཅིག་གི་སྟེང་ནས་ཡིན་རྒྱུ་རེད། གཉིས་པ་ནི་རྗེ་རིན་པོ་ཆེ་སློབ་མ་སྐྱོང་སྟངས་དེ་དཔེ་མ་འདྲ་བ་གཅིག་ཡིན་པ་དང་། དེ་ནས་རྗེ་རིན་པོ་ཆེ་བསྐྱངས་བཞག་པའི་སློབ་མ་དེ་ཚོ་དཔེ་ད་དེང་སང་སྐད་ཆ་བཤད་ཡོད་ན་དཔེ་གོ་ཆོད་པོ་དང་། དེ་ནས་འཇོན་པོ། ད་དཔེར་ན་གཙང་ལ་འགྲོ་ན་གཙང་ལ་འགྲོ་ནས་དཔེ་ད་སོ་སོ་གཙང་ལ་དགོན་པ་བརྒྱབ་པ། དེ་ནས་བསྟན་པ་དེ་ད་རྒྱུན་སྤེལ་ཐུབ་ངེས་ཅིག་ཨ་ནི་ཁམས་ལ་འགྲོ་ན་ཁམས་ཆབ་མདོ་གི་མཚོན་པའི་ས་ཆ་ག་བ་ལ་སོགས་ག་ག་ཡང་དགོན་པ་བརྒྱབ། དགོན་པ་དེ་སྟེང་ནས་ད་བསྟན་པ་ཤུགས་ཆེན་པོ་སྤེལ་ཐུབ་ངེས་ཅིག་མདོ་སྨད་ཡིན་ན་ད་ག་རང་ང་ཚོ་ཡོངས་གྲགས་རྗེ་རིན་པོ་ཆེའི་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་བདུན་ཟེར་ནས་གཅིག་ཡོད་པ་རེད། དེ་ཚོ་ཆ་ཚང་གཙོ་བོ་བསྟན་པ་སྤེལ་མཁན། སྤྱིར་བཏང་བསྟན་པ་སྤེལ་མཁན་མང་པོ་རེད། ད་དེ་ནང་གཙོ་བོ་དེ་ཚོ་ཡིན་ཏེ། ད་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་བདུན་ཟེར་ནས་དེ་འདྲ་ཡོད་པ་ནང་བཞིན་གྱི་དེ་གི་དཔེ་སློབ་མ་དེ་ཚོ་གི་དངོས་གནས་དྲང་གནས་མཛད་པ་འཕྲིན་ལས་ཟེར་ན་འདྲ། ད་བླ་མ་གི་ད་མཛད་འཕྲིན་གྱི་རྒྱུན་སྐྱོང་སྟངས་ད་དེ་ཚོ་ལ་འབྲེལ་བ་ཞེ་པོ་ཡོད་ས་རེད། དཔེ་དུས་ཚོད་ཐུང་ཐུང་ནང་ལ་རྗེ་རིན་པོ་ཆེ་བསྟན་པ་དེ་ས་ཁྱབ་ཁྱབ་ཞེ་པོ་ཁྱབ་འདུག་བ། ཨོ་དེ་གཅིག་བྱས། དེ་ནས་ད་ལྟ་གོང་དུ་རང་ག་ལ་འདི་གསུངས་སོང་། ད་བླ་མ་སུ་དང་སུ་བསྟེན་པ་རེད། དེ་ནས་དངོས་སློབ་གཙོ་བོ་གང་དང་གང་རེད་ཟེར་ཡ་དེ། ད་བླ་མ་ད་སྤྱིར་བཏང་མང་པོ་འདུག་བླ་མ་ཕལ་ཆེར་50་ནང་ཆེ་ཡིན་ས་ཡོད། ད་དེ་ནང་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་ཐེངས་དང་པོ་དེ་ཆོས་རྗེ་དོན་གྲུབ་རིན་ཆེན་རེད། དེ་ནས་ལྷ་ས་ནས་གཙོ་བོ་ད་རྗེ་བཙུན་ད་རེད་མདའ་བ་དང་། རེད་མདའ་བ་དང་། ད་དེ་ཚོ་རེད། དེ་ནས་ད་མཁན་ཆེན་ཕྱག་རྡོར་བ་དེ་དང་དེས་མཚོན་པའི་ད་མདོར་ན་གང་ལྟར་ཀྱང་བླ་མ་ད་ཕལ་ཆེར་50་ཡས་མས། དེ་འདྲས་ཀྱིས་བསྟེན་པ་རེད། དེ་གཅིག་བྱས། དེ་ནས་ད་སློབ་མ་སུ་དང་སུ་བསྟེན་པ། ད་སློབ་མ་ད་དངོས་སློབ་གཙོ་བོ་གང་དང་གང་ཟེར་ཡ་དེ། ད་རྗེ་རིན་པོ་ཆེ་རྣམ་ཐར་གྱི་དམིགས་ཡུལ་གཅིག་ནི་སྡོམ་གྱི་སློབ་མ་དཔེ་མང་པོ་རེད། སློབ་མ་བརྒྱ་ཕྲག་མང་པོ་རེད། ད་དེ་ནང་གི་གཙོ་བོ་དེ་དེང་སང་དཔེར་ན་ང་ཚོ་ད་རྒྱལ་ཚབ་དང་མཁས་གྲུབ་དང་ད་འདུལ་འཛིན་གྲགས་པ་རྒྱལ་མཚན་དང་། དེ་རྗེས་ནས་ད་དཔེ་ད་ཁོ་དག་པ་རྣམ་རྒྱལ་དང་། དེ་རྗེས་ནས་ད་རྗེ་རིན་པོ་ཆེ་སློབ་མ་སྐྱོང་བ་ཡིན་མཁན་དང་། དེ་ནས་བླ་མ་ལ་སློབ་མ་ད་ཉན་མཁན་ཡིན་མཁན་དེ་རྗེས་ད་ནང་ཆོས་ཁོ་ཚོ་དེ་ཡི་སྡོམ་རོགས་ཀྱིས་བརྒྱབ་ཡོད་རེད། དཔེ་དེ་ད་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་བདུན། ཨ་ནི་མདོ་རོང་གི་མཁས་པ་མི་བཞི་ཟེར་ནས། དེ་རྗེས་སོ་སོ་ད་མཛད་པ་འཕྲིན་ལས་སྐྱོང་སྟངས་མ་འདྲ་བ་དེ་ནང་བཞིན་སློབ་མ་དེ་ཚན་ཁ་ཚན་ཁ་བཟོས། དཔེར་ན་བཞི་ལྔ་བདུན་བརྒྱད་དགུ་དེ་རྗེས་ད་ཚན་ཁ་ཚན་ཁ་བཟོས་བཞག་དཔེ་མང་པོ་རེད། དེ་རྗེས་དེ་རེད། ད་དེ་གྲངས་ཀ་ནང་དཔེ་མང་པོ་རེད་ལགས་ལ། ལགས་སོ་ལགས་སོ། ཞུས་ཙང་གི་ད་རྗེ་རིན་པོ་ཆེ་ནི་མཛད་པ་དེ་ཞེ་དྲག་ཅིག་གི་རྒྱ་ཆེན་པོ་ཅིག་གི་ཆགས་གནང་གི་ཡོད་རེད་ལ། ཨ་ནི་ང་ཚོ་ཡང་རྒན་ལགས་ཀྱིས་ནི་རྗེ་རིན་པོ་ཆེའི་ད་མཛད་པའི་ནང་ལོགས་ནས་དེ་ཅིག་ངོ་སྤྲོད་གནང་ན། ད་རྗེ་རིན་པོ་ཆེ་ནི་གསུང་འབུམ་པོད་ག་ཚོད་ཙམ་ཅིག་གི་ཆགས་གནང་གི་ཡོད་ན། ད་ལྟ་བར་ལ་དེ་གའི་ནང་ལོགས་ནས་ད་གཙོ་བོ་དེ་ག་པར་ངོས་འཛིན་གནང་གི་ཡོད་ན། ད་ག་ནང་བཞིན་ཡང་རྗེ་རིན་པོ་ཆེའི་མཛད་པ་རྣམ་ཐར་ནང་ལོགས་ལ་མཛད་རྗེས་མང་པོ་ཅིག་གླེང་གནང་ཡོད་རེད། དེའི་ནང་ལོགས་ནས་སྐུ་ཚེའི་ནང་ལོགས་ཀྱི་མཛད་རྗེས་ད་གལ་ཆེ་ཤོས་དེ་ག་རེ་ཆགས་གནང་གི་ཡོད་རེད། ད་རྗེ་རིན་པོ་ཆེ་ཡིན་པས་ན་1419འི་བོད་ཟླ་10པའི་ཚེས་25འི་ཉིན་མོ་དེ་དགའ་ལྡན་ལ་དགོངས་པ་རྫོགས་པ་བྱས་བྱས་རྣམ་ཐར་ནང་ལོགས་ལ་ཡོད་རེད་ལ། དུས་ད་ལྟ་བར་ལ་ང་རང་ཚོ་བོད་པ་ཚོས་དགའ་ལྡན་ལྔ་མཆོད་བྱས་བྱས་རྗེ་རིན་པོ་ཆེ་ལ་ཨ་ནི་ལོ་ལྟར་བོད་ཟླ་10པའི་ཚེས་པ་25འི་ཉིན་མོ་དེ་ཨ་ནི་རྗེས་དྲན་ཞུ་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད། ད་འདི་ཡིན་དུས་ག་ནས་རྒན་ལགས་ཀྱིས་ང་ཚོ་ཡང་རྗེ་རིན་པོ་ཆེའི་ད་མཛད་པ་ཅིག་གི་ངོ་སྤྲོད་གནང་བའི་བརྒྱུད་རིམ་ནང་ཞེ་པོ་ཅིག་གི་རྒྱ་ཆེན་པོ་རེད། ད་ང་ཚོས་ནི་དུས་ཚོད་ཐུང་ཐུང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡ་ཁག་པོ་རེད། དེ་ལས་རྒན་ལགས་ཀྱིས་མཐའ་མ་དེ་ང་ཚོ་ནི་སྙིང་བསྡུས་འདི་གས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ་ལགས། ད་འདི་དེ་རེད། རྗེ་རིན་པོ་ཆེ་ད་གསུང་འབུམ་གོང་དུ་ཞུས་པ་ནང་བཞིན་གྱི་པོད་18་བྱས། ད་པོད་18་འདི་ནང་གི་གཙོ་བོ་དེ་དེང་སང་ད་གཙོ་བོ་ཟེར་ན་མི་འདུག་ད་ཡོངས་གྲགས་ཀྱི་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ལྔ་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་བརྩི་གི་འདུག་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ལྔ་དེ་རེད། དེ་ནས་ད་དཔེར་ན་རྒྱལ་བ་རིན་པོ་ཆེ་ནང་བཞིན་ཡོད་ན་རྗེ་རིན་པོ་ཆེ་གི་ད་སྤྱིར་བཏང་རྗེ་རིན་པོ་ཆེ་ད་འཇིག་རྟེན་དུ་བྱོན་པའི་དགོས་པ་གཙོ་བོ་ཟེར་ན་འདྲ། ད་རྗེ་རིན་པོ་ཆེ་བསྟན་པ་དང་མཇལ་མ་མཇལ་ཟེར་ཡ་དེ་གཙོ་བོ་དེ་རྗེ་རིན་པོ་ཆེ་གི་གསང་འདུས་ཀྱི་ཆོས་སྐོར་དེ་དང་། དེ་ནས་ད་དབུ་མ་གི་ཆོས་སྐོར་དེ་ཚོ་ཅིག་ལ་ཁོ་མཇལ་མ་མཇལ་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་དེ་རྗེས་དེ་གསང་འདུས་ཀྱི་ཆོས་སྐོར་མང་པོ་རེད་ལ། གསང་འདུས་ཆོས་སྐོར་དེ་ཡང་ད་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། རྗེ་རིན་པོ་ཆེ་སྐུ་ཚེ་ཧྲིལ་བོ་ལ་དམིགས་བསལ་གྱི་ནུས་པ་གཏོང་ས་གི་གཅིག་ཡིན་ས་རེད། དེ་ནས་དབུ་མ་གི་ཆོས་སྐོར་དེ་རེད། དཔེར་ན་ལྟ་བའི་ལེགས་བཤད་ལྔ་གིས་མཚོན་པའི་དེ་ཚོ་དཔེ་གནད་འགག་ཆེན་པོ་རེ་གཅིག་ཆགས་ཀྱི་ཡོད་ས་རེད། དེ་གཅིག་བྱས། དེ་ནས་རྗེ་རིན་པོ་ཆེ་སྐུ་ཚེ་ནང་གི་མཛད་པ་གཙོ་བོ་གང་ཡིན་ཟེར་ན། དེ་ད་དེ་འདྲའི་ཅིག་ཡོད་རེད། དཔེར་ན་ཐུའུ་བཀྭན་རིན་པོ་ཆེ་ཡིན་ས་ཡོད། གཅིག་ན་རྗེ་རིན་པོ་ཆེ་ད་འཇིག་རྟེན་དུ་བྱོན་པའི་དགོས་པ་གཙོ་བོ་གང་རེད་ཟེར་ནས་དེ་འདྲའི་དྲི་བ་ཅིག་ཡོད་རེད། དེ་དྲི་བ་དེ་ལ་ལན་བསྐྱོན་པའི་སྐབས་དེ་ད་རྗེ་རིན་པོ་ཆེ་གི་ད་འཇིག་རྟེན་དུ་བྱོན་པ་དེ་གཙོ་བོ་བསྟན་པ་ལ་རེད། ད་བསྟན་པ་ལ་བྱ་བ་མཛད་པའི་ཆེད་དུ་རེད། ཨ་ནི་བསྟན་པ་ལ་བྱ་བ་མཛད་ཟེར་ཡ་དེ་གཙོ་བོ་མ་གི་འདུལ་བ་ཀ་རི་ཀ་ནས་ཡ་གི་གསང་བ་འདུས་པ་གི་མདོ་དང་བསྟན་བཅོས་ཆ་ཚང་བ་དེ་གང་ཟག་གཅིག་གིས་འཚང་རྒྱ་བའི་ཆ་རྐྱེན་དེ་ཆེས་ཆེ་བའི་ཁོ་ཐུབ་བསྟན་ཡོངས་སུ་རྫོགས་པའི་སྲོལ་བཟང་བོ་དེ་ཅིག་གསར་གཏོད་གནང་བ་རེད་ཟེར་དེ་འདྲའི་ཞིག་ཡོད། གང་ལྟར་ཀྱང་དེ་སྔ་ཡིན་ན་དཔེར་ན་སྔགས་དང་ད་མདོ་གཉིས་མཐུན་མ་མཐུན་ཟེར་ཡ་འདྲ་བོ། དེ་ནས་སྔགས་ཀྱི་རྒྱུད་སྡེ་ནང་ཁུལ་ལ་ཅིག་མཐུན་མ་མཐུན་ཟེར་ཡ་འདྲ་བོ་དེ་འདྲའི་ཅིག་ཡོད་དུས། ད་དཔེར་ན་རྗེ་རིན་པོ་ཆེ་སྐབས་དེ་ལ་སངས་རྒྱས་ཀྱི་བཀའ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་ཆ་ཚང་ཚང་བ་ཡི་གེ་གཅིག་ཡང་འདོར་དུ་མེད་པ་ཆ་ཚང་བ་དེ་གང་ཟག་གཅིག་སྟན་ཐོག་གཅིག་ནས་ཉམས་ལེན་བྱས་ནས་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཐོབ་པའི་ཆ་རྐྱེན་ག་རེ་ཅན་དུ་ཆེས་ཤེས་པ། ཨོ་དེ་འདྲའི་གཅིག་དེ་ཡང་རྗེ་རིན་པོ་ཆེ་ད་འཇིག་རྟེན་དུ་བྱོན་པའི་དགོས་དོན་ཟེར་ན་དེ་རེད་ལ། རྗེ་རིན་པོ་ཆེ་མཛད་པ་གཙོ་བོ་དེ་རེད་ཟེར་ནས་དེ་ཅི་ཡོང་དུ་དེ་རིགས་བགྱིས་པ་ཅིག་ན་དཔེར་ན་ང་ཚོ་ཡོངས་གྲགས་ ད་རྗེ་རིན་པོ་ཆེ་མཛད་ཆེན་བཞི་ཟེར་ཡ་འདྲ་བོ་དེ་འདྲས་འདུག་བ། ད་དེ་ང་ཚོའི་དུས་ཚོད་ནང་ཡོད་མ་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་ད་ལྟ་གོང་དུ་རང་དབང་ལགས་གསུངས་པ་ནང་བཞིན་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ལོ་དེ་དེ་རེད། ད་1419་རེད། དེ་སྐབས་དུ་ཕལ་ཆེར་དགུང་ལོ་64་ཡིན་ས་རེད། 63་64་དེ་འདྲས་གཅིག་ཡིན་ས་རེད། ད་དེ་ལ་དགོངས་པ་རྫོགས་སོང་བ་རེད། ད་དེ་རྗེས་དེ་ད་ལྟ་དགུང་ལོ་60། དེང་སང་བྱས་ན་དགུང་ལོ་64་ཟེར་དུས་དགུང་ལོ་དེ་ཆུང་ཆུང་རེད་ར། ཡིན་ན་ཡང་རྗེ་རིན་པོ་ཆེ་དགུང་ལོ་ཞེ་དྲག་ཆེན་པོ་བཞུགས་མི་འདུག་ལགས་སོ། བྱས་ཙང་གི་ད་རྗེ་རིན་པོ་ཆེའི་མཛད་པ་དངོས་གནས་རྒྱ་ཆེན་པོ་ཞེ་དྲག་ཅིག་རེད། ཡིན་ནའི་ད་ལྟ་རྒན་ལགས་ཀྱིས་གསུངས་སོང་། རྗེ་རིན་པོ་ཆེ་གི་མཛད་པ་བཞི་གསུང་ཡ་དང་མཛད་པ་ད་མང་པོ་ཅིག་ཡོད་རེད། ད་ད་ལྟ་ང་རང་ཚོའི་ལོ་ལྟར་ད་ཆོ་འཕྲུལ་སྨོན་ལམ་ཚུགས་བཞིན་པ་དང་། ད་ག་ནང་བཞིན་ཨ་ནི་རྗེ་རིན་པོ་ཆེ་གི་ལྷ་ལྡན་གཙུག་ལག་ཁང་གི་ལོ་ཉམས་གསོ་གནང་ཡ་དང་འདི་གས་ཡིན་ནའི་མཛད་པའི་ནང་ལོགས་ཀྱི་ཡང་གལ་འགངས་ཆེ་ཅིག་གི་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ཡང་དུས་ཚོད་ཀྱི་རྐྱེན་པས་ནི་ཡང་ངོ་སྤྲོད་འདི་ག་ཚོད་རྒྱ་ཆེན་པོ་ཅིག་གི་ཞུ་ཡ་མི་འདུག་ཡིན་ནའི་རྒན་ལགས་ཀྱིས་ང་ཚོ་ད་རྗེ་རིན་པོ་ཆེ་གི་མཛད་རྗེས་འདི་གས་ལ་ཕར་ནི་ཕྱིར་དྲན་ཞུས་པའི་སྐབས་ལ་ད་ལྟའི་མི་རབས་ཚོས་ནི་སློབ་སྦྱོང་ཞུ་འོས་པ་ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ན། རྒན་ལགས་ཀྱིས་ང་ཚོ་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས། ད་དུས་ཚོད་ཡོད་ས་མ་རེད། ད་ངས་འདི་ནང་གཅིག་ཞུ་གི་ཡིན། ད་གཅིག་གི་དཔེར་ན་ང་རང་གི་རྒྱུན་གྱི་གནད་འགག་རང་ཞིབ་མོ་མཐོང་ཡ་གཅིག་དེ། ད་དཔེར་ན་ང་ཚོ་སློབ་སྦྱོང་བ་གཅིག་ད་སློབ་སྦྱོང་བ་གཅིག་ངོས་ནས་བལྟ་བ་ཡིན་ན། ད་དཔེར་ན་རྗེ་རིན་པོ་ཆེ་ད་མཛད་པ་དེ་ཚོ་ནང་གནད་འགག་ཆེན་པོ་གཅིག་དེ། ད་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཡོང་འདུག་རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ཡོང་བའི་སྐབས་དེ། ད་དཔེར་ན་དབུ་མ་གི་ལྟ་བ་འདི་དང་གནད་དེ་ངས་ཞེ་དྲག་ཧ་གོ་གི་མི་འདུག་ད་རེད། ཐེངས་དང་པོ་ཞལ་གཟིགས་ཡོང་། ཞལ་གཟིགས་ཡོང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མང་པོ་ཞིག་གསུངས་ཡོད་སྐབས་ལ། ད་རྗེ་མཚམས་ཅིག་ནས་རྗེ་རིན་པོ་ཆེ་ད་ངས་ཧ་གོ་གི་མི་འདུག་ཟེར་ནས་ཡར་ཞུས་འདུག་ཞུས་པའི་སྐབས་ད་ལ་ད་ཧ་གོ་གི་རེད། སྔོན་ལ་ཉན། དེ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད། དེ་བྱས་ན་མཚམས་ཅིག་ལ་ཧ་གོ་གི་རེད། ད་ཚོགས་བསགས་སྒྲིབ་སྦྱོང་བྱེད། དེ་ནས་གཞུང་ཆེན་པོ་ལ་ཁོ་ད་རྟོག་དཔྱོད་བྱེད། དེ་ནས་དེ་འདྲས་བྱས་པ་ཡིན་ན་མཚམས་ཅིག་ནས་ཀྱི་ད་ད་ལྟ་གི་ད་ཤེས་བྱ་བི་ཏི་བག་ཆགས་ཀྱི་སྟེང་ནས་ཤེས་ཡོང་གི་རེད་ཟེར་ནས། དེ་འདྲས་གསུངས་འདུག་ད་ངས་དེ་གནད་འགག་ངོས་ནས་ང་ཚོ་མི་མང་པོ་གཅིག་གི་བསམ་བློ་ལ། ད་དཔེ་ཤེས་མ་ཤེས་ཟེར་ཡ་དེ་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་འདྲ་བོ་གཅིག་ཞལ་གཟིགས་ཡོང་བ་ཡིན་ན། ཆ་ཚང་བ་རང་བཞིན་གྱིས་ཤེས་འགྲོ་ཡ་འགྲོ་གཅིག་དེ་འདྲའི་བསམ་བློ་གཏོང་མཁན་གཅིག་འདུག་དཔེར་ན་ང་ཚོ་ཤེས་མ་ཤེས་ཟེར་ཡ་དེ་གཙོ་བོ་ཤེས་དགོས་མི་དགོས་ཟེར་ཡ་དེ་རེད། ཤེས་དགོས་ཀྱི་ཡོད་ན་ངེས་པར་དུ་ཤེས་དགོས་མཁན་གང་ཟག་སོ་སོ་ད་རང་རང་ངོས་ནས་དཀའ་ལས་བརྒྱབ་ཤེས་ཐབས་བྱས་ན་མ་གཏོགས། ད་དེ་རིགས་རྗེ་བཙུན་འཇམ་དཔལ་དབྱངས་དང་སངས་རྒྱས་དངོས་སུ་བྱོན་ནས། ད་ཁྱེད་རང་མགོ་ལ་ལག་པ་བཞག་བསྡད་པ་ཡིན་ན་ཡང་ཁྱེད་རང་ཁྱོན་ནས་ཤེས། སོ་སོ་དཀའ་ལས་མ་བརྒྱབ་པ་ནི་ཤེས་མི་ཐུབ་ཡ། དེ་ནི་ད་རྗེ་བཙུན་འཇམ་དཔལ་དབྱངས་ཡིན་ན་ཐ་མ་སོ་སོ་དཀའ་ལས་བརྒྱབ་ད་ཧ་གོ་ཡོང་གི་རེད་ཟེར་ཡ། ཐ་མ་མན་ངག་ཟེར་ན་ལམ་སྟོན་དེ་རེད་འདུག་དེ་བྱས་དུས་ད་སློབ་སྦྱོང་བ་གཅིག་ཡིན་ན་ངེས་པར་དུ་གཞན་ལ་སྐྱབས་མ་བཅོལ་བ་གཙོ་བོ་སོ་སོ་ངོས་ནས་ད་དཀའ་ལས་བརྒྱབ་འབད་བརྩོན་བྱས། དེ་ནས་མ་ཤེས་པ་དེ་ཤེས་པའི་ཐབས་བྱེད་ཡ་མ་གཏོགས། དེ་ལས་གཞན་པ་གཅིག་ལ་ང་ཚོ་དཀའ་ལས་ལ་བརྟེན་ནས་རྟོགས་ཡོང་གི་རེད་ཟེར་ཡ་དེ་དེ་ཁག་པོ་འདྲ་ཅིག་འདུག་ལགས། ལགས་སོ་ལགས་སོ། བྱས་ཙང་གི་དངོས་གནས་གལ་ཆེ་ཤོས་དེ་ཡིན་པས་ན་སྙིང་རུས་ལྡན་པ་དང་ཨ་ནི་དཀའ་སྤྱད་འབད་འཐབ་ཀྱི་ཐོག་ནས་ད་ལྟ་ད་རྗེ་རིན་པོ་ཆེ་གི་མཛད་པ་མཇལ་བའི་སྐབས་ལ་ཡིན་པས་ན་དངོས་གནས་རིས་མེད་ཀྱི་གཞུང་ཆེན་སློབ་སྦྱོང་གནང་ཡ་དེ་ལས་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ད་རྒན་ལགས་ཀྱིས་ང་ཚོར་འདུག་སེ་ངོ་སྤྲོད་གནང་སོང་ལ། ད་དུས་ཚོད་ཀྱི་རྐྱེན་པས་ད་རིང་ལེ་ཚན་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་རྒན་རེ་མདོ་སེང་གེ་ལགས་ནས་ང་ཚོ་ཡང་རྗེ་རིན་པོ་ཆེ་ཨ་ནི་སྐུ་ཚེའི་མཛད་པ་རྣམ་ཐར་འདི་གའི་ང་ཚོ་ངོ་སྤྲོད་གནང་བར་རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། གྲོགས་པོ་ལགས་ཐུགས་རྗེ་ཆེ། ལགས། ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རབ་བྱུང་དྲུག་པའི་གསེར་སྦྱངས་མེ་བྱ་ལོ། ཙོང་ཁའི་ཡུལ་དུ་སྨན་གྱི་རིགས་རྒྱུད་ལས། ནམ་མཁའི་ཉི་མ་ལྟ་བུའི་སྐྱེས་བུ་ཞིག་ཡ་མཚན་ངོ་མཚར་དེ་དང་བཅས་ཏེ་འཁྲུངས། ཐེག་པ་གསུམ་གྱི་ལུང་རྟོགས་ཡོན་ཏན་ཞིག་སྡོམ་གསུམ་ཅན་ཙམ་མིག་གི་འབྲས་བུ་ལྟར། ལེགས་པར་བཟུང་བའི་འདུལ་འཛིན་ཆེན་པོ་བ། རྗེ་བཙུན་བློ་བཟང་གྲགས་པའི་རྣམ་ཐར་སོགས། ཆོས་ལུང་ཡུལ་གྱི་དབེན་གནས་ལ་དེང་སོང་། མིང་རྒྱ་ཙམ་ལ་ཆ་གཅིག་རྒྱུ་འབྲས་ཀུན། ཉན་པས་འཇོག་པའི་དབུ་མ་ཆེན་པོའི་སྲོལ། ལས་འབྲས་གཞི་རྩའི་མ་ལ་ཙོང་ཁ་པ། སྤྱི་དང་ཁྱད་པར་གསང་འདུས་དང་། རིག་སྔགས་སྤྱི་དང་ཁྱད་པར་སྒྱུ་ལུས་ལ། ངོ་མཚར་ལེགས་བཤད་གཏེར་ཆེན་ཙོང་ཁ་པ། རྗེ་བཙུན་བློ་བཟང་གྲགས་པའི་རྣམ་ཐར་སོགས། བཀའ་གདམས་བསྟན་པའི་འབྱུང་གནས་རྭ་སྒྲེང་དུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཀུན། གཅིག་ཏུ་བསྡུས་པའི་ས་གསུམ་སྒྲོན་མེ་ཆེ། ཁ་བ་ཅན་པའི་བཀའ་དྲིན་ཆེ།